ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོའི་སྒྲ་དབྱངས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་མཆོག། བསྐལ་པ་བྱེ་བ་གསུམ་ཡོངས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དྲ་ལམ་དུ་ཞུགས་ནས་སློབ་ཚན་ཉན་མཁན་གྱི་སློབ་མ་ཡོངས་རྫོགས་དང་། ཨ་ནི་སྐད་སྒྱུར་རྒན་བཀྲ་ཤིས་དོན་གྲུབ། ཨ་ནི་ལས་ཀ་བྱེད་མཁན་ཚང་མ་ལ་ཐོག་མ་ངས་འདི་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དྲ་ལམ་འདི་འདྲ་གཅིག་གི་ཐོག་ནས་ཨ་ནི་འཆད་ཁྲིད་དེ་ངས་འདུག་སེ་ལྟ་དུས་ཙ་ནས་འཆད་ཁྲིད་ཞེ་དྲག་རྒྱ་ཆེན་པོ་ཡིན་ས་རེད། ཨ་ནི་ཕལ་ཆེར་རྒྱལ་ཁབ་མང་པོ་ནས་དེ་དྲ་ལམ་གྱི་ཐོག་ལ་ད་སློབ་ཚན་གསན་མཁན་དེ་འདྲ་ཡོད་པ་འདྲ། དེ་འདྲ་ཡིན་དུས་ཙ་ནས་ང་རང་སྒེར་གྱི་ངོས་ནས་བྱས་ན་དྲ་ལམ་འདི་འདྲ་གཅིག་གི་ཐོག་ནས་རྣམ་པ་ཚོ་ལ་ད་ནང་ཆོས་དང་འབྲེལ་བ་ཡོད་པའི་ད་སྐད་ཆ་ང་ཚོ་དུས་ཚོད་འགའ་རང་རྒྱུན་རིང་པོ་གཅིག་གི་བར་དུ་ཨ་ནི་ག་རེ་ཟེར་དགོས་རེད། ཞུ་ཐུབ་ཡག་གི་དེ་འདྲའི་གི་རེ་བ་ཡོད། ག་རེ་ཟེར་དགོས་རེད། དྲ་ལམ་འདི་གི་ཐོག་ནས་ད་ནང་ཆོས་ངོ་སྤྲོད་བྱེད་ཡག་གི་ད་ག་རེ་ཟེར་དགོས་རེད། ཐོག་མའི་ཀུན་སློང་དང་དེ་འདྲའི་འདྲ་པོ་ཅིག་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ནམ་རྒྱུན་རྒྱུན་ལྡན་གྱི་ང་རང་ཚོ་ད་ག་རེ་ཟེར་དགོས་རེད། ནང་ཆོས་དང་འབྲེལ་བ་ཡོད་པའི་གི་སློབ་ཚན་གསན་ཡག་ལ་ཨ་ནི་དཀའ་ངལ་འཕྲད་མཁན་དང་། ཨ་ནི་སློབ་ཚན་གསན་ཡག་གི་ཐོག་ལ་ད་གང་ཅིའི་ཐོག་ནས་ག་རེ་ཟེར་དགོས་རེད། གོ་སྐབས་ཉུང་ཉུང་ཡིན་མཁན་དེ་ཚོ་ལ་ཨ་ནི་སེམས་ཀྱི་ཐོག་ལ་སེམས་ཀྱི་ནང་ལ་ནང་ཆོས་དང་འབྲེལ་བའི་གི་ད་ག་རེ་ཟེར་དགོས་ས་བོན་དང་། ནང་ཆོས་ཀྱི་གནས་ཚུལ་འདྲ་བོ་ཅིག་ད་བག་ཆགས་བཟོ་འདྲ་བོ་ཅིག་ཏོག་ཙམ་ཅིག་བཞག་ཐུབ་ན་སྙམ་པ་དེ། ད་ངས་དངོས་གནས་དྲང་གནས་སེམས་ཀྱི་གཏིང་ནས་ང་རང་གི་ཕུགས་ཀྱི་རེ་བ་འདྲ་བོ་དེ་དེ་ཡིན། གོ་གི་འདུག་གསན་གྱི་འདུག། དེ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་ད་ནང་ཆོས་ངོ་སྤྲོད་བྱེད་ཡག་གི་ད། ནང་ཆོས་ངོ་སྤྲོད་བྱེད་ཡག་གི་ད་ག་རེ་ཟེར་དགོས་རེད། ང་རང་ཚོ་གོ་སྐབས་འདི་འདྲའི་ཅིག་གི་བརྒྱུད་ནས་རྣམ་པ་ཚོ་ཚང་མའི་གི་ཐུགས་ལ་ཨ་ནི་ནང་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དང་། དེ་ནས་ནང་ཆོས་སྦྱོང་དགོས་ཡག་གི་ད་དམིགས་བསལ་གྱི་དགོས་པ་དང་དམིགས་བསལ་གྱི་ག་རེ་ཟེར་དགོས་རེད། གནད་འགག་ག་འདྲ་ཞིག་ཡིན་པ། ད་ག་ནང་བཞིན་བྱས་ནས་ནང་ཆོས་ཀྱི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་ལ་བཤད་མི་དགོས་པ་བྱས་ཚེ་འདི་ལ་ཡིན་ན་ཡང་ཕན་ཐོགས་ག་འདྲ་ཞིག་ཡོང་གི་ཡོད་པ། ད་དེ་འདྲའི་གི་ཐོག་ནས་སོ་སོའི་གི་མི་ཚེ་གི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ཡང་མིན་ན་ཅིག་མི་ཚེ་གི་ཁ་ཕྱོགས་ཡིན་ན་འདྲ། བསམ་བློ་གཏོང་སྟངས་དེ་ཏོག་ཙམ་ཅིག་གི་བསམ་བློ་བཟོ་ཕྱོགས་ཀྱི་ཐོག་ལ་འགྱུར་བ་གཏོང་ཐུབ་ཡ་གཅིག་དང་། བསམ་བློ་ག་རེ་ཟེར་ཏོག་ཙམ་གུ་ཡངས་པོ་གི་ཐོག་ནས་གནས་ཐུབ་ཡ་གཅིག་དང་། མི་ཚེ་ཡིན་ན་ཡང་དོན་སྙིང་ལྡན་པ་གཅིག་གི་ཐོག་ནས་སྐྱེལ་ཐུབ་ཡ། དེ་འདྲ་ཅིག་ད་ངས་ད་ལྟ་ནས་འགོ་བཙུགས་པའི་ནང་ཆོས་ངོ་སྤྲོད་འདི་བྱེད་ཡ་གི་ད་སེམས་ཀྱི་ནང་ནས་ད་ཅིག་རེ་བ་དང་དམིགས་ཡུལ་འདྲ་བོ་དེ་དེ་འདྲ་ཞིག་བཟུང་ཡོད། སྔོན་མ་ཡིན་ན་ག་རེ་ཟེར་དགོས་རེད། ད་ང་རང་ཚོ་རྒྱ་ནག་གི་ཆོས་གྲོགས་ཀྱིས་གཙོས་པའི་ཨ་ནི་ཕྱི་ལོགས་ཁག་གི་ཆོས་གྲོགས་རྣམ་པ་ལ་ནང་ཆོས་ངོ་སྤྲོད་བྱེད་པའི་ཁ་ཐུག་དེ་ལ་ཨ་ནི་ཆེས་ཤིན་ཏུ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཡོང་གི་འདུག་ཟེར་ན། ཨ་ནི་ང་རང་ཚོ་སྐད་སྒྱུར་མཁན་གྱི་ཐོག་ནས་ད་སྐད་དེ་ག་འདྲ་སེ་སྒྱུར་གྱི་ཡོད་ན། སོ་སོ་ཟ་བ་དེ་འདྲ་ཅིག་གི་ཐོག་ནས་སེམས་ཁྲལ་ག་དུས་ཡིན་ན་རྟག་ཏུ་ཡོང་བསྡད་པ་ཞིག་རེད། གལ་སྲིད་ཅིག་ག་རེ་ཟེར་དགོས་རེད། སྐད་སྒྱུར་གྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོང་དུས་ཙང་ནི། ཨ་ནི་དགེ་རྒན་རྣམ་པ་ཚོ་གིས་ག་ཚོད་ཀྱི་ཨ་ནི་སློབ་ཚན་དེ་ཡག་པོ་ཅིག་དང་སྤུས་དག་པོ་ཅིག་དང་ཆ་ཚང་བ་ཅིག་ཁྲིད་ཀྱི་ཡོད་ན་ཡང་སྐད་སྒྱུར་གྱི་ཐོག་ནས་བརྡ་ལན་དེ་ཡག་པོ་ཅིག་མ་འཕྲོད་དགོས་དུས་ཙང་ནས་དངོས་གནས་ད་དེའི་སློབ་ཚན་ཁྲིད་མཁན་གྱི་དགེ་རྒན་ཅིག་ལ་མཚོན་པ་ཡིན་ན་ཧ་ཅང་གི་དེ་ནི་སེམས་ལ་འགན་འཁྲི་འདྲ་བོ་ཅིག་དང་ཡང་མིན་ན་ཅིག་སེམས་ཀྱི་ནང་ལ་སྟོང་ཆ་ལྷག་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་རེས་ཨ་ནི་སྐད་སྒྱུར་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དགེ་རྒན་ཁོ་རང་གི་ངོས་ནས་ད་དགེ་རྒན་ངའི་ངོས་ནས་སྐད་ཆ་བཤད་ཡ་ནོར་ན་ནོར་བ་རེད། བཤད་རྒྱུ་མེད་ན་བཤད་རྒྱུ་མེད་པ་རེད་མ་གཏོགས་ཅིག་དངོས་གནས་སྐད་སྒྱུར་གྱི་ཐོག་ནས་100%་ནས་100%་ཨ་ནི་ངའི་ཐོག་ནས་ཨ་ནི་སེམས་ཁྲལ་དང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་རྩ་ནས་ཡོང་གི་མི་འདུག། ཨ་ནི་ད་ག་ནང་བཞིན་བྱས་ནས་གོ་སྐབས་འདི་བརྒྱུད་ནས་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ཀྱིས་ད་རིང་འདིར་རོགས་པ་བྱས་ནས་སྐད་སྒྱུར་བྱེད་ཐུབ་པ་དེ་ཨ་ནི་ངའི་སེམས་ཀྱི་གཏིང་ནས་ཨ་ནི་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དང་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཅིག་ཆ་ཚང་བ་ཞིག་བསྒྱུར་རོགས་གྱིས། དེ་ནས་ད་གིན་ང་ཚོ་ག་རེ་ཟེར་དགོས་རེད། སྔོན་ལ་ཞལ་འདེབས་སྐྱོར་ཡག་གི་ཞལ་འདེབས་དེ་ངས་གོ་སྒྲིག་བྱས་པ་ཡིན། ང་ཚོ་ད་རེས་ང་ཚོ་ད་རེས་ནས་འགོ་བཙུགས་པའི་དྲ་ལམ་གྱི་སློབ་ཁྲིད་དེ་སྤྱིར་བཏང་གི་ང་ཚོ་སློབ་གྲྭ་གི་ནང་ནས་སློབ་ཚན་ཁྲིད་པ་ནང་བཞིན་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་གི་ནང་ཆོས་ཐོས་བསམ་སློབ་གཉེར་བྱེད་ཀྱི་ཡོད་རེད། ནང་ཆོས་ཐོས་བསམ་སློབ་གཉེར་བྱེད་པའི་ཁ་ཐུག་དེ་ལ་ཨ་ནི་ཀུན་སློང་ཡག་པོ་ཅིག་བྱེད་དགོས་ཡ་དེ་ཆེས་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་གནད་ཀྱིས་ང་ཚོ་དངོས་གཞི་གི་བྱ་བ་གང་ཅི་བྱས་ན་ཡང་དེ་བཟང་དང་ངན་ལ་འགྲོ་ཡ་དེ་ ཀུན་སློང་གི་ཐོག་ནས་ཡོང་གི་ཡོད་དུས་ཙང་ནས་ཨ་ནི་ཁོ་ཀུན་སློང་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་གོང་ལ་ག་རེ་ཟེར་རེད། ཞལ་འདེབས་སྐྱོར་ཡག་གི་ཞལ་འདེབས་དེ་གས་དེ་ཨ་ནི་ངས་གོ་སྒྲིག་བྱས་པ་ཡིན། དེ་འདྲ་ཡིན་ཙང་རྗེས་ནས་ག་རེ་ཟེར་རེད། ང་ཚོ་ཐེངས་གཉིས་པའི་སློབ་ཚན་ཁྲིད་པའི་ཁ་ཐུག་ཡིན་ན་འདྲ། རྗེས་མ་ལ་སློབ་ཚན་ཁྲིད་པའི་ཁ་ཐུག་དེ་ལ་ད་ལྟ་ཁོང་རྣམ་པ་ཚོ་མི་གཅིག་གིས་ད་དབུ་མཛད་བྱས་བྱས་མར་བསྐུལ་ནས་སློབ་ཚན་འདི་འདྲ་ཞིག་ཁྲིད་པའི་ཁ་ཐུག་དེ་ལ་ཚང་མས་ཀྱིས་དེ་ཡིག་ཐོག་ནས་གཟིགས་བྱས་ཨ་ནི་ཁོ་ཀུན་སློང་ཡག་པོ་བྱེད་དགོས་ཡ་གཅིག་དང་། མཉམ་དུ་ང་ཚོ་ད་ཞལ་འདེབས་སྐྱོར་ཡ་མཉམ་དུ་གོ་སྐབས་ཡོང་གི་ཡོད་མ་རེད་དེ། ཡིན་ན་ཡང་སོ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 ་གི་ཨ་ནི་བཞུགས་ས་དེ་གི་ནང་ནས་ཨ་ནི་ཐུན་མིན་དང་ག་རེ་ཟེར་རེད། ཀུན་སློང་རྣམ་པར་དག་པ་ཞིག་བྱེད་དགོས་ཡ་དེ་ཆེས་ཤིན་ཏུ་གལ་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན། དང་པོ་དེ་སྐྱབས་འགྲོ་སེམས་བསྐྱེད་རེད། སྐྱབས་འགྲོ་སེམས་བསྐྱེད་དེ་སྐྱབས་འགྲོ་ཟེར་ཡ་དེ། ལམ་ལོག་པ་ལས་ཁྱད་པར་འབྱེད་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། ང་རང་ཚོ་སྐྱབས་འགྲོ་གི་ཀུན་སློང་ཡག་པོ་ཅིག་ཨ་ནི་ཆགས་ཐུབ་པ་ཡིན་ན་འདི་གི་ཐོག་ནས་ང་རང་ཚོ་ཞག་ལ་འོག་ནས་གནང་བསྡད་པའི་ང་ཚོ་གི་ནང་ཆོས་ཀྱི་སློབ་གཉེར་དེ་ཨ་ནི་ནང་ཆོས་ངོས་ནས་ལ་ཆགས་ཀྱི་ཡོད་རེད། ནང་པའི་གི་ཆོས་ངོས་ནས་ཆགས་ཀྱི་རེད། དེའི་ཚིག་འོག་མ་གཅིག་དེ་སེམས་བསྐྱེད་རེད། སེམས་བསྐྱེད་དེ་ལམ་དམན་པ་ལས་ཁྱད་པར་འབྱེད་བྱེད་སེམས་བསྐྱེད་ཡིན་དུས་ཙང་ནས་སེམས་བསྐྱེད་ཀྱི་ཀུན་སློང་ཡག་པོ་ཞིག་བཅོས་པ་ཡིན་ན་ཨ་ནི་ང་རང་ཚོ་ཆེས་གོང་ཆེ་བ་དེ་ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་བྱས་ནས་ད་དེའི་འོག་གི་ང་ཚོ་གཅིག་ཚིག་གཞན་པ་གཅིག་དེ་ཚད་མེད་བཞི། ང་རང་ཚོ་འདི་འདྲའི་གི་ནང་ཆོས་སློབ་གཉེར་བྱེད་ཡ་དེ་ཐེག་པ་ཆེན་པོའི་གི་ད་ཆེད་དུ་འབྲེལ་བའི་ནང་ཆོས་སློབ་གཉེར་བྱེད་མཁན་ཡིན་དུས་ཙང་ནས་ཨ་ནི་གཙོ་བོ་དེ་ཨ་ནི་སོ་སོ་སྐྱེ་བོ་བདེ་བ་བྲལ་ཡ་དང་སྡུག་བསྔལ་བྲལ་ཡ་དང་བདེ་བ་ཐོབ་པའི་དོན་དག་ལ་མ་ཡིན་པ། ཨ་ནི་ང་རང་ཚོ་ག་རེ་ཟེར་རེད། ང་རང་ཚོ་དང་ང་རང་ཚོ་འདྲ་བའི་གི་ད་སེམས་ཅན་གཞན་མཐའ་དག་ཀྱང་ཨ་ནི་ཁོ་བདེ་བ་དང་ཨ་ནི་སྡུག་བསྔལ་བྲལ་ཐུབ་ཡ་དེ་འདྲའི་གི་ད་ཀུན་སློང་བཅོས་ཡ་གི་དོན་དག་རེད། དེ་ནས་ཐ་མ་དེ་གོ་ལོག་མ་བཅོ་ཡ་གི་སློབ་ཚན་ཅིག་འདུག་བ། གོ་ལོག་མ་བཅོ་ཡ་གི་སློབ་ཚན་དེ་ག་རེ་ཟེར་ན། དེ་སང་ལ་ཡིན་ན་ཡང་སློབ་གཉེར་འགོ་མ་བཙུགས་པའི་སྔོན་ལ་གོ་ལོག་མ་བཅོ་ཡ་དང་ཨ་ར་པ་ཙ་བཅོ་ཡ་གི་ལུགས་སྲོལ་ཡོད་རེད། ཨ་ནི་སྤྱིར་བཏང་གི་གོ་ལོག་མ་དེ་དེ་ནས་ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་སློབ་གཉེར་བྱེད་པའི་ཁ་ཐུག་དེ་ལ་སྤྱིར་བཏང་གི་སོ་སོ་རང་གཅེས་ཀྱི་ཤེས་རབ་ཡང་འཕེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་ཙང་ནི། ཨ་ནི་གོ་ལོག་མ་ཅིག་བཅོ་ཐུབ་པ་ཡིན་ན་ཨ་ནི་གོང་བརྗོད་ཀྱི་ཐོག་ནས་ཡང་འོག་ནས་འཆད་པར་འགྱུར་བའི་སློབ་ཚན་དེ་གའི་དེ་སེམས་ལ་ངེས་ཐུབ་ཡ་དང་། དེ་ག་ནང་བཞིན་བྱས་ནས་ཡང་དེ་དང་འབྲེལ་བའི་ཐོག་ནས་སོ་སོའི་གི་ད་ག་རེ་ཟེར་དགོས་རེད། ཤེས་རབ་དང་སྙིང་རྗེ་ཡང་གོང་འཕེལ་དུ་འགྲོ་ཐུབ་ཡ། དེ་འདྲའི་གི་ཁྱད་པར་ཡོད་པ་ཡིན་ཙང་འོག་ལ་གོ་ལོག་མ་དེ་བཞག་པ་རེད། ད་ལྟ་གོ་ལོག་མ་དེ་སྔོན་མའི་གི་ད་གོ་ལོག་མ་ཁོ་རང་དང་འབྲེལ་བ་ཡོད་པའི་གི་ད་སྔོན་མའི་ཞུ་ར་ནང་ལ་ག་རེ་ཡོད་རེད་པས་ཟེར། རྒྱ་གར་གི་ནཱ་ལེནྡྲ་གི་ཨ་ནི་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཟེར་ཡ་གི་མཁན་པོ་དེ་གིས་ནཱ་ལེནྡྲ་བཞུགས་པའི་གི་པཎྜི་ཏ་500་ལ། ཨ་ནི་500་མན་ཙམ་ཅིག་ལ་ག་རེ་ཟེར་དགོས་རེད། ཨ་ནི་སོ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 ་གི་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་འདེབས་བྱས་བྱས། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་རེ་རེ་ངེས་པར་དུ་བྲི་དགོས་རེད་ཟེར་ནས་བཀའ་གནང་། དེ་ནས་ག་རེ་ཟེར་དགོས་རེད། པཎྜི་ཏ་སོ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 ་གི་སྒོམ་རྒྱག་ས་གི་སྒོམ་ཁང་ནང་ལ་ཕར་ཕེབས་པའི་རྗེས་ལ། ཨ་ནི་སོ་སོ་གི་ད་ག་རེ་ཟེར་དགོས་རེད། འཇམ་པའི་དབྱངས་ལ་གསོལ་བ་ཤུགས་དྲག་བཏབ་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་བསྟོད་པའི་གི་ད་ནི་ཚིག་རེ་རེ་བརྩམས་པ་རེད། འདི་ཚིག་བརྩམས་ཚར་བའི་རྗེས་ལ་སང་ཉིན་ཡང་བསྐྱར་ཁོ་རང་ཚོ་བསྐྱར་དུ་མཇལ་ནས་སོ་སོ་གི་བྲིས་བཞག་འཇོག་གི་ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་བྱས་པའི་བསྟོད་པའི་ཚིགས་བཅད་དེ་གའི་ཚིག་བསྡུར་ཡོང་དུས་ཙང་ནི། པཎྜི་ཏ་ཡོངས་རྫོགས་ཀྱིས་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་བྱས་པའི་གི་བསྟོད་པ་ཐམས་ཅད་ཚིག་ཆ་ཚང་ཚིག་དེ་ཆ་ཚང་ཡོངས་སུ་རྫོགས་པ་དཔེ་གཅིག་པ་གཅིག་རྐྱང་ཆགས་བསྡད་པ་དེ་འདྲའི་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནི་ད་ཅིག་ནཱ་ལེནྡྲ་ལ་སྔོན་མ་ཡིན་ན་ཡང་འདི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བསྐྱེད་དང་ཞི་ལྷག་ཉག་གཅིག་མ་གཏོགས། ཨ་ནི་གང་ཟག་རྗེས་ཐ་དད་པ་500་གི་བརྩམས་བཞག་འཇོག་གི་འཇམ་པའི་དབྱངས་ཀྱི་བསྟོད་པ་དེ་གཅིག་པ་གཅིག་རྐྱང་གཅིག་ཡོང་ཐབས་མེད་པ་ཡིན་ཙང་། སྔོན་མ་ཨ་ནི་ཞུ་རག་གི་ནང་ལ་བྱས་པ་ཡིན་ན་ནཱ་ལེནྡྲ་ནས་བྱས་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་ང་ཚོ་སློབ་སྦྱོང་བྱེད་པའི་སྔ་རོལ་དུ་ཨ་ནི་འཇམ་དབྱངས་ཀྱི་བསྟོད་པ་གོ་ལོག་མ་དེ་སྐྱོར་ཡག་གི་དེ་འདྲའི་གི་ལུགས་སྲོལ་འདུག། དེ་ནས་ག་རེ་ཟེར་དགོས་རེད། ད་རང་དགེ་ལྡན་པའི་གི་ད་རྗེས་འཇུག་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་སྤྱིར་བཏང་གི་རང་དགེ་ལྡན་པའི་ཞི་བདེའི་སྲོལ་གཏོད་རྗེ་བདག་ཉིད་ཆེན་པོའི་གི་ད་ང་ཚོ་ལྷག་པའི་ལྷ་གི་གཙོ་བོ་དེ་རྗེ་བཙུན་འཇམ་དབྱངས་ལ་བྱེད་ཀྱི་ཡོད་པ་ཙམ་དུ་མ་ཟད། དེ་ནས་ང་རང་ཚོ་མདོ་དང་བསྟན་བཅོས་མང་པོའི་ནང་ལ། ཨ་ནི་རྗེ་བདག་ཉིད་ཆེན་པོ་ཁོ་རང་རང་ཉིད་ཀྱང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ག་རེ་ཟེར་དགོས་རེད། དཔེ་ཐུགས་ཀྱི་སྤྲུལ་པ་དངོས་ཡིན་པ་དེ་ཚད་ལྡན་གྱི་ཨ་ནི་གསུང་མང་པོའི་ནང་ལ་ཐོན་གྱི་ཡོད་དུས་སྐབས་དེའི་ཆ་ནས་བྱས་ན་ཡང་ང་རང་ཚོ་སློབ་གཉེར་མ་བྱས་པའི་སྔ་རོལ་དེ་ལ་ད་གིན་གྱི་སློབ་ཚན་འདི་འདྲ་ཞིག་འདུག་བ། ཞལ་འདེབས་འདི་འདི་འོ་འདི་སྐྱོར་ཡ་དེ་གནད་འགག་དེ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་ཙང་འདི་ངས་ད་རྗེས་མ་ནས་ཨ་ནི་ང་རང་ཚོ་དངོས་གཞི་གི་ཞལ་འདེབས་དེ་སྐྱོར་བའི་གནད་འགག་དེ་ལ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གྱིས། དེ་ནས་ད་སྐད་ཆ་གཉིས་པ་དེ་ག་རེ་འདུག་ཟེར་ན། ད་ག་རེ་བྱས་ནས་ད་ནང་ཆོས་སློབ་གཉེར་བྱེད་དགོས་རེད། ནང་ཆོས་སློབ་གཉེར་བྱེད་དགོས་ཡ་གི་ད་རྒྱུ་མཚན་ག་རེ་རེད། འདི་ལ་དགེ་མཚན་ག་རེ་ཡོད་ཟེར་ནས་དེ་སྐད་ཆ་དྲིས་པ་ཡིན་ན། ད་དེའི་དྲི་བ་དེ་བཀོད་ཡོང་དུས་ཙ་ནས་ང་རང་ཚོ་ད་ལྟ་གི་ང་ཚོ་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་པ། དཔེར་ན་ཆ་བཞག་ན་སོ་སོ་གི་ད་ཅིག་ཉིན་ཞག་འཕྲོ་གཅིག་གི་བྱ་བ་དེ་འདྲ་ཅིག་གི་ནང་ལ་མཐུད་ནས་བསྡད་པ་དང་ལྷག་པར་དུ་ག་རེ་ཟེར་དགོས་རེད། ཉིན་རེ་གི་འཚོ་བ་དེ། ཉིན་རེ་གི་འཚོ་བ་དེ་ད་ཉིན་རེ་གི་འཚོ་བ་སྐྱེལ་སྟངས་དེ་ཁོ་ནའི་གི་ཐོག་ནས་ང་ཚོ་ཉིན་རེ་ཉིན་རེ་གི་ལས་ཀ་བྱེད་ཡ་དེ། འདུག་སེ་ཕར་ཁ་ཐུག་བཏང་བ་ཡིན་ན་ཅིག་བྲེལ་བ་ཚ་པོ་འདྲ་པོ་ཅིག་འདུག་ལས་ཀ་མང་པོ་ཡོད་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་སེམས་ཀྱི་གཏིང་ནས་བསམ་བློ་ཞིག་བཏང་པ་ཡིན་ན་ད་དུང་སྟོང་ཆ་ཅིག་ཡོད་རེད། དེ་གི་སོ་སོ་གི་ད་ག་རེ་ཟེར་མི་ཚེ་གི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡིད་ཚིམ་གི་ཡོད་མ་རེད། ངས་ཡང་ད་དཔེ་འདྲ་པོ་ཅིག་བཞག་པ་ཡིན་ན། ཨ་ནི་ཞོགས་ཀས་ལས་ཀ་ཕྱིན་ཉིན་གུང་ཨ་ནི་ཚུར་ལོག་ཁ་ལག་ཟ། ཡང་དགོང་དག་ལས་ཀ་ཕྱིན་ཉིན་གུང་ཚུར་ལོག་ཁ་ལག་ཟ། ད་དེ་འདྲའི་ཅིག་གི་ཐོག་ནས་དཔེ་ཉི་མ་གཅིག་ཡ་ཉི་མའི་གི་ད་ག་རེ་ཟེར་དགོས་རེད། ཟླ་བ་གཅིག་ཟླ་བའི་གི་ལོ་གཅིག་ནས་བསྡད་ཡ་དེ། གཞི་རྩ་གི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན་འདི་གི་ཐོག་ནས་ང་ཚོ་གི་མི་ཚེ་གི་འཚོ་བ་སྐྱེལ་ཡ་གི་དོན་དག་སྙིང་པོ་དེ་ལེན་ཐུབ་ཀྱི་མ་རེད་ལ། དེ་གི་ཐོག་ནས་སོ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 ་གི་སེམས་ཀྱི་གཏིང་ནས་བསམ་བློ་ཞིབ་ཚགས་གཏོང་པ་ཡིན་ན་དེ་གི་སོ་སོ་གི་མི་ཚེ་སྐྱེལ་སྟངས་དེ་ལ་འདོད་པ་ཚིམ་པ་ཞིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་གཅིག་རེད་ཟེར་བ། ཕྱོགས་གཞན་པ་གཅིག་ནས་བསམ་བློ་གཏོང་དུས་ཙ་ནས་ད་ལྟ་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་སྟངས་ཅིག་ཡོད་རེད་པ། བདེ་བ་སྒྲུབ་པའི་ཐབས་ལམ་ཅིག་ཡོད་རེད་པ། སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་གི་ཐབས་ལམ་འདི། ང་ཚོ་ད་ཞོགས་ཀས་ནམ་ལངས་དུས་ནས་དགོང་དག་ད་ས་མ་རུབ་ཀྱི་བར་དུ་མེ་མ་རུབ་ཀྱི་བར་དུ། ང་ཚོ་སྤྱིར་བཏང་བྱས་བསྡད་པ་དེ་སོ་སོ་བདེ་སྐྱིད་ཅིག་ཡོང་ཡ་དང་། ཅིག་ག་རེ་ཟེར་སྡུག་བསྔལ་ཅིག་མི་ཡོང་བ་གི་ཐབས་ཤེས་ཅིག་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར་བ། ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ལ་ད་ལྟ་བར་དུ་སོ་སོ་ལ་དངོས་གནས་ཡིད་ཚིམ་པའི་ག་རེ་ཟེར་སེམས་ཀྱི་གཏིང་ནས་ཡིད་ཚིམ་པའི་བདེ་བ་ཅིག་དང་། ཅིག་སྡུག་བསྔལ་མི་ཡོང་བ་ཅིག་ད་ལྟའི་བར་དུ་སོ་སོ་ལ་ཡོང་མ་ཐུབ་པ་དེ་ག་རེ་བྱས་པ་རེད། འདི་དྲི་བ་དེ་ངེས་པར་དུ་ཨ་ནི་ཡོང་གི་ཡོད་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ད་དཔེ་ཉིན་ཞག་འཕྲོ་གཅིག་ལ་ལས་ཀ་བྱེད་ཡ་དེ། བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་ཡ་གི་ཆེད་དུ་ལས་ཀ་དེ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡིད་ཚིམ་པའི་བདེ་བ་ཅིག་དང་ཨ་ནི་སྡུག་བསྔལ་མི་ཡོང་བ་ཅིག་ཡོང་མ་ཐུབ་པ་དེ་ག་རེ་བྱས་རེད་ཟེར་བ། ང་ཚོ་ཐབས་ཤེས་དེ་བཏང་གི་ཡོད་རེད་དེ། ང་ཚོ་ལ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ག་རེ་བྱས་པ་རེད། ངས་ད་ལྟ་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཟེར་དུས་སྐབས་ལ་ཡང་ཐག་རིང་པོ་གི་ཅིག་སྐྱེ་བ་ཕྱི་མའི་བདེ་སྡུག་དང་ཡང་མིན་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དེ་དཔེ་བཤད་མི་དགོས་པ་རེད། དེ་གཉིས་གཙོ་བོ་རེད། དགོས་པ་གཙོ་བོ་རེད། ཡིན་ན་ཡང་ངས་ད་ལྟ་ཞུས་པ་དེ་གཙོ་བོ་ག་ཚོད་དེ་གཅིག་པོ་ཞུ་གི་མེད། མི་ཚེ་འདིའི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་སོ་སོ་ལ་མི་སུ་ཡིན་ན་ཡང་ཡིད་ཚིམ་པའི་གི་ཅིག་བདེ་བ་ཅིག་དང་སྡུག་བསྔལ་ཅིག་ཡོང་མི་ཐུབ་ཡ་དེ་ག་རེ་བྱས་པ་རེད། ང་རང་ཚོ་བྱ་བ་བྱེད་ཡ་ནི་ཡོངས་སུ་རྫོགས་པ་དེ་བདེ་བ་སྒྲུབ་ཡ་དང་སྡུག་བསྔལ་བདེ་བ་ཐོབ་ཡ་དང་སྡུག་བསྔལ་མི་ཡོང་ཡ་གི་ཆེད་དུ་ཐབས་ཤེས་ཅིག་བཏང་གི་ཡོད་རེད། དེ་ཡིན་ན་ཡང་འདི་ཡོང་མི་ཐུབ་པ་དེ་ག་རེ་བྱས་རེད། དེ་ཡོང་མི་ཐུབ་པ་དེ་ག་རེ་བྱས་རེད། འདི་དངོས་གནས་དགོངས་པ་བཞེས་དགོས་རེད། གསན་གི་འདུག་པས། དེ་སྐད་ཆ་བཤད་ཡོང་དུས་ཙ་ནས་ག་རེ་ཟེར་དགོས་རེད་ད། ད་དེ་དངོས་གནས་བྱས་ན་སོ་སོ་གི་མི་ཚེ་འདི་གི་ནང་ལ་འགུལ་སྐྱོད་བཏང་ཚད་ཚང་མ་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་བའི་ཆེད་དུ་བྱེད་དགོས་པ་རེད། དེ་ཡིན་ན་ཡང་ང་རང་ཚོ་ལ་ཚེ་ཕྱི་མའི་བདེ་སྡུག་དང་ཕར་བཞག་ཞོག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་སྡུག་དང་ཕར་བཞག་ཞོག་ཚེ་འདི་གི་ཡིན་ན་ཡང་སོ་སོ་ལ་ཡིད་ཚིམ་པའི་བདེ་བ་ཅིག་དང་སྡུག་བསྔལ་ཅིག་ཡོང་མ། ཡིད་ཚིམ་པའི་བདེ་བ་ཅིག་དང་ཡིད་ཚིམ་པའི་སྡུག་བསྔལ་སེལ་བ་ཅིག་ཡོང་མ་ཐུབ་པ་དེ་ང་རང་ཚོ་གི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་འགྲིག་གི་ཡོད་མ་རེད། ཕྱོགས་གཅིག་ནས་དེ་བ་ཅིག་ནོར་བསྡད་ཡོད་རེད། ནོར་འཁྲུལ་ཡོང་གི་ཡོད་དུས་ཙ་ནས་ཨ་ནི་ང་རང་ཚོ་གི་ག་རེ་ཟེར་དགོས་རེད་ད། ཚེ་འདི་ལ་སོ་སོ་གི་བསམ་བློ་ནང་ལ་བདེ་བ་ཅིག་སྒྲུབ་ཀྱི་ཡོད། བདེ་བ་སྒྲུབ་པའི་ཐབས་ཅིག་བྱེད་ཀྱི་ཡོད་ཟེར་ནས་དགོངས་པ་བཞེས་དགོས་པ་རེད། སྡུག་བསྔལ་སེལ་གྱི་ཡོད། སྡུག་བསྔལ་སེལ་ཡ་གི་ཐབས་ཅིག་བྱེད་ཀྱི་ཡོད་རེད་ཟེར་ནས་དགོངས་པ་བཞེས་དགོས་རེད། དེ་ནས་ཡང་དེ་དངོས་པོའི་གནས་ཚུལ་གྱི་ཐོག་ལ་བདེ་བ་ཐོབ་པའི་ཐབས་ལ་མ་འགྲོ་ཡ་དང་སྡུག་བསྔལ་སེལ་བའི་ཐབས་ལ་མ་འགྲོ་ཡ་དེ་དེ་འདྲ་ཆགས་ཀྱི་ཡོད་རེད། ལྷག་པར་དུ་བསམ་བློ་ནང་ལ་བདེ་བ་སྒྲུབ་པའི་ཐབས་ཡིན་དྲན་གྱི་ཡོད་རེད། དེ་ཡིན་ན་ཡང་ཁོ་དོན་དངོས་པོའི་གནས་ཚུལ་ལ་སྡུག་བསྔལ་འཕར་མ་ཡིན་ཡ་གི་ཨ་ནི་ཁོ་སྐྱེ་ན་འགྲོ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་ང་རང་ཚོ་ང་ཚོ་གི་ག་རེ་ཟེར་ད་འཇིག་རྟེན་གྱི་འཚོ་བའི་ནང་ལ་སྐད་ཆ་བཤད་དུས་སྐབས་ལ། ངས་ད་གིན་ཞུས་པ་དེ་རེད། བྱས་ཙང་ཁོ་སོ་སོའི་སེམས་ཀྱི་ནང་ལ་འདི་བདེ་བ་སྒྲུབ་པའི་ཐབས་ཡིན་དྲན་གྱི་ཡོད་རེད། སྡུག་བསྔལ་སེལ་བའི་ཐབས་ཡིན་དྲན་གྱི་ཡོད་རེད། ཀུན་སློང་དེ་འདྲ་ཅིག་གི་ཐོག་ནས་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དོན་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཁོ་བདེ་བ་སྒྲུབ་པའི་ཐབས་ཡིན་ཟེར་ནས་དྲན་བསྡད་ཡག་གི་ཐབས་ཤེས་དེ། བདེ་བ་སྒྲུབ་པའི་ཐབས་ལ་མ་སོང་བ་བྱས་ནས་སྡུག་བསྔལ་འཕར་མ་ཡོང་བ་གི་ཐབས་ལ་འགྲོ་ཡ། ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྡུག་བསྔལ་སེལ་ཡག་གི་ཐབས་ཤེས་དེ་སྡུག་བསྔལ་སེལ་བའི་ཐབས་ལ་མ་འགྲོ་བ་བྱས་ནས་སྡུག་བསྔལ་འཕར་མ་ཡོང་བའི་ཐབས་ཤེས་ཐབས་ལ་དེ་འདྲའི་དངོས་གནས་ཚུལ་ལ་ཆགས་བསྡད་པ་དེ་འདྲའི་ང་ཚོ་ཞིབ་ཚགས་ཀྱི་ཐོག་ནས་ཉམས་ཞིབ་བྱས་པ་ཡིན་ན་ར་འཕྲོད་ཐུབ་ཡ་དེ་འདྲའི་ཆགས་ཀྱི་ཡོད་རེད་ཟེར། ད་དེ་འདྲའི་བྱེད་ཡོང་དུས་སྐབས་ལ་ད་དེ་སྤྱིར་བཏང་ང་ཚོ་ད་ནང་ཆོས་ཞིབ་ཚགས་སྐད་ཆ་དེ་སང་ཉིན་གནངས་ཉིན་ཡོང་གི་ཡོད་དུས་སྐབས་ལ། ཞིབ་ཚགས་ཞུ་མི་དགོས་པའི་ཐོག་ནས་ད་རེས་ངའི་སྐད་ཆ་འདི་དེ་གཉིས་ག་རེ་ཡོད་རེད་ཟེར་ན། གཅིག་དེ། ང་རང་ཚོ་ད་འཇིག་རྟེན་པའི་བདེ་བ་སེལ་ཡ་དང་སྡུག་བསྔལ། བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་ཐབས་དེ། ཁོ་རྒྱུ་ལ་བསམ་བློ་མ་གཏོང་བ་བྱས། ང་རང་ཚོ་ཁ་ཐུག་གི་ངོ་གདོང་དེ་ག་རང་ལ་སྡུག་བསྔལ་མི་འབྱུང་བ་གཅིག་དང་། བདེ་བ་ཡོང་ཡ་གཅིག་གི་ཐབས་ཤེས་གཅིག་བསྟེན་དགོས་པ་རེད། དེ་ཐབས་ཤེས་དེ་ཐབས་ཤེས་ཏག་ཏག་ཡག་པོ་ཆགས་ཀྱི་ཡོད་མ་རེད། དཔེར་ན། མི་གཅིག་ན་ཚ་འདྲ་བོ་གཅིག་ཤུགས་ཆེན་པོ་ཕོག་མཁན་གཅིག་ཡིན་ན། དེ་ལ་ཁོ་ན་ཚ་གི་རྩ་བ་དེ་ག་རེ་ཡིན་རྩད་གཅོད་མ་གཏོང་བ་བྱས་ནས་ཟུར་བཅག་སྨན་རྐྱང་རྐྱང་བྱས་ནས་འཐུང་ནས་བསྡད་པ་ཡིན་ན་དེ་གི་ན་ཚ་དེ་མེད་པ་ཆགས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་འཇིག་རྟེན་གྱི་ང་ཚོ་གཅིག་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་གཅིག་དེ་ཆགས་བསྡད་ཡོད་རེད། ད་རིགས་གཅིག་གི་བསམ་བློ་བཏང་དུས་སྐབས་ལ་རྒྱུ་ལ་ཡང་བསམ་བློ་བཏང་མཁན་རིགས་གཅིག་ཡོད་རེད། རྒྱུ་ལ་བསམ་བློ་བཏང་མཁན་གཅིག་གིས་ག་རེ་བསམ་བློ་གཏོང་གི་ཡོད་རེད་ཟེར་ན། ད་ང་ཚོ་གཅིག་འཇིག་རྟེན་གྱི་ནང་བཞིན་འཚོ་བའི་ནང་ལ་བསམ་བློ་གཏོང་དུས། སོ་སོ་ལ་དཀའ་ངལ་འདྲ་བོ་ག་རེ་འཕྲད་སོང་ན་ཡང་དཀའ་ངལ་དེ་ཡོང་ས་གི་རྒྱུ་རྐྱེན་དེ་གཅིག་རང་ལ་ངོས་འཛིན་བྱེད་ཀྱི་རེད། གཅིག་རང་ལ་ངོས་འཛིན་བྱས་ནས། འདི་བརྒྱ་ཆ་100་ནོར་བསྡད་ཡོད་རེད། ཁོ་ག་རེ་ཟེར་དགོས་རེད། དཀའ་ངལ་ག་རེ་ཡིན་ན་ཡང་ཁོ། སྤྱིར་བཏང་གི་ང་རང་ཚོ་ནང་ཆོས་ཀྱི་གཞུང་ལུགས་ནང་སྐད་ཆ་བཤད་པ་ཡིན་ན་ཁོ། འབྲས་བུ་འདྲ་པོ་དེ་ག་འདྲ་ཅིག་ཡོང་ཡ་ཡིན་ན་ཡང་རྒྱུ་རྐྱེན་མང་པོ་ཚོགས་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས། རྒྱུ་གཅིག་ལ་བརྟེན་ནས་ཅིག་འབྲས་བུ་གི་དཀའ་ངལ་ཅིག་ཡོང་ཟེར་ཡ་དེ་མི་སྲིད་པ་ཅིག་རེད། དཔེར་ན་ང་ཚོ་ཅིག་སོ་སོ་ལ་མི་གཞན་པ་ཅིག་གིས་གནོད་པ་འདྲ་པོ་ཞིག་བསྐྱལ་བ་ཡིན་ན། ང་རང་ཚོ་འཇིག་རྟེན་འཚོ་བའི་ནང་འཇིག་རྟེན་གྱི་འཇིག་རྟེན་པ་དེ་ཚོ་གི་འཚོ་བའི་ནང་ལ་བསམ་བློ་འཁོར་དུས་དེ་ག་འདྲ་འཁོར་བ་ཟེར་ན་རྒྱུ་ལ་ཡ་བསམ་བློ་བཏང་འོང་དུས་སྐབས་ལ། གནོད་པ་བྱེད་མཁན་གང་ཟག་དེ། ཁོ་ཕ་རོལ་པོའི་གང་ཟག་ཁོ་ན་ལ་བརྒྱ་ཆ་100་ནས་100་མཛུབ་བཙུགས་པ་མ་གཏོགས། དེ་གནོད་པ་ཡོང་ཡག་གི་རྐྱེན་དེ་དེ་ལས་འདས་པའི་རྐྱེན་གཞན་པ་མང་པོ་ཅིག་གི་ཐོག་ནས་ཡོང་གི་ཡོད་པ་དང་། ཕྱོགས་གཅིག་ནས་བྱས་ན་སོ་སོ་གི་ཡིན་ན་ཡང་རྐྱེན་ཕར་བསྒྲུགས་ནས་ཡོང་གི་ཡོད་པ་དེ་འདྲ་གི་བསམ་བློ་ནམ་ཡང་འཁོར་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་ད་ཁོ་འབྲས་བུ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡག་པོ་འབྲས་བུ་སྡུག་ཅག་འདྲ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་ཡང་། ཁོ་རང་གི་རྒྱུ་རྐྱེན་ངོས་འཛིན་བྱེད་འོང་དུས་སྐབས་ལ་རྒྱུ་རྐྱེན་གྱི་ཚད་ཏག་ཏག་དེ་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། དེ་ནི་ཁོ་ག་རེ་ཟེར་དགོས་རེད། འབྲས་བུ་སྡུག་བསྔལ་ཡིན་ན་འདྲ་བདེ་བ་ཡིན་ན་འདྲ་དེ་ཡོང་ཐུབ་ཀྱི་མ་རེད། སྡུག་བསྔལ་ཟེར་བ་བདེ་བ་ཏག་ཏག་པའི་ག་རེ་ཟེར་དགོས་རེད། སོ་སོ་ལ་བསམ་པ་ནང་བཞིན་ཡོང་ཐུབ་ཀྱི་མ་རེད་ཟེར་བ། དེ་འདྲ་ཡིན་ཙང་ང་ཚོ་ཕྱོགས་གཅིག་ནས་རྒྱུ་རྐྱེན་ངོས་འཛིན་བྱེད་སྟངས་དེ་ཏོག་ཙམ་ཅིག་ཡོང་མེད་ན་ནོར་བ། ཡོང་མེད་ན་ངོས་འཛིན་བྱེད་སྟངས་ཕྱོགས་རེ་བ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་དུས་ཙང་ནས་ཨ་ནི་འདི་གི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་གཞན་པ་ཅིག་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་འཇིག་རྟེན་གྱི་ཁོ་ག་སོ་དཀའ་ངལ་སེལ་ཡག་གི་ཐབས་ཤེས་མང་པོ་ཅིག་ང་ཚོ་གང་འཕྲད་པའི་དཀའ་ངལ་དེ་གདོང་ལེན་བྱེད་ཅེས་དེ་སེལ་ཐུབ་ཀྱི་ཡོད་ན་ཡང་། འདི་དཀའ་ངལ་སེལ་ཡག་གི་ཐབས་ཤེས་དེ་གིས། དེ་ཐབས་ཤེས་དེ་ལ་བརྟེན་ནས་དཀའ་ངལ་གཞན་པ་མང་པོ་ཅིག་གསར་དུ་ཡོང་གི་ཡོད་པ་དེའི་ཐོག་ལ་བསམ་བློ་རྩ་ནས་འཁོར་གྱི་ཡོད་མ་རེད། ཁོ་དཀའ་ངལ་གང་འཕྲད་པ་དེ་དཀའ་ངལ་འཕྲད་ས་གི་རྐྱེན་འདྲ་བོ་དེ་གཅིག་རང་ལ་ངོས་འཛིན་བྱེད་དེ་སེལ་སོང་ན་ད་ག་རང་གི་དེའི་མགོ་ལ་ཆ་བཞག་པ་མ་གཏོགས་དེ་སེལ་ཡག་གི་ཐབས་ཤེས་དེ་གིས་དཀའ་ངལ་དེ་སེལ་དགོས་ཡོད་རེད། དེ་ཡིན་ན་ཡང་ཐབས་ཤེས་ད་ག་རང་གི་དཀའ་ངལ་གཞན་ག་རེ་ག་རེ་མང་པོ་ཡོང་གི་འདུག་དེའི་ཐོག་ལ་བསམ་བློ་རྩ་ནས་འཁོར་ཐུབ་ཡོད་མ་རེད། ཕྱོགས་གཞན་པ་ཅིག་ནས། དེ་འདྲ་ཅིག་ཙ་ནས་ད་སྤྱིར་བཏང་གི་དེ་དང་འབྲེལ་བ་ཡོད་པའི་སྐད་ཆ་ཞིབ་ཚགས་དེ་རྗེས་ལ་ཡོང་གི་ཡོད་དུས་སྐབས་ལ། ག་རེ་ཟེར་དགོས་རེད། ད་དེ་འདྲ་ཅིག་གི་ཐོག་ནས་ད་འོ་ན། དེའི་རྣམ་གཞག་དེ་གི་དེ་གི་རྣམ་གཞག་ཕྱིན་ཅི་མ་ལོག་པ་བསྟན་ས་དེ་ག་ལ་བསྟན་གི་ཡོད་རེད་ཟེར་ན། ད་ང་རང་ཚོ་ད་རིང་ནས་འགོ་བཙུགས་ཏེ་རྗེས་མ་ནས་འཆད་པར་འགྱུར་བའི་གི་ཨ་ནི་ནང་ཆོས་སློབ་གཉེར་བྱེད་སྟངས་དེ་འདྲའི་གི་ཐོག་ནས་ད། སོ་སོ་གི་ད་ལྟ་གི་ང་ཚོ་བྱ་བ་བྱེད་སྟངས་དེ་ཨ་ནི་ཏག་ཏག་ཅིག་བསྡད་གི་མེད་ན་འོ་ན་ཐབས་ཤེས་གཞན་པ་ཞིག་བཏང་དགོས་རེད་བ། ཐབས་ཤེས་གཞན་པ་དེ་ག་རེ་ཡོད་རེད་ཟེར་ནས་ངོ་སྤྲོད་བྱེད་དུས་སྐབས་ལ་ད་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་དང་། ནཱ་ལེནྡྲ་གི་པཎ་གྲུབ་རྣམས་ཀྱིས་མཚན་པའི་གི་ད་པཎ་གྲུབ་དེ་གས་དེ་གི་གཞུང་ལ་སློབ་གཉེར་བྱས་པ་ཡིན་ན་དེའི་གི་ནང་ལ་ད་ངའི་དཀའ་ངལ་སེལ་སྟངས་ཀྱི་རྣམ་གཞག་དེ་དཔེ་ད་ཞིབ་ཅིང་ཕྲ་བ་རྒྱས་ཤིང་རྒྱས་པ་ཡོང་གི་ཡོད་རེད། དེ་འདྲ་བྱེད་ཡོང་དུས་སྐབས་ལ་ད་ཅིག་ནང་ཆོས་སློབ་གཉེར་བྱས་པ་ཡིན་ན་ང་རང་ཚོ་སྐྱེ་བ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་། ཅིག་སྐྱེ་བ་ཕྱི་མ་ལ་ཅིག་བདེ་བ་ཡོང་ཡ་དེ་ཚོ་དེ་བཤད་མི་དགོས་པ་བྱས། དེ་བཤད་མི་དགོས་པ་བྱས་མིང་མེད་པ་བྱས་དེ་ཚོ་ཡོང་གི་ཡོད་པའི་གི་ད་འགྲེལ་བཤད་ཀྱི་རིགས་པ་དང་ང་རང་ཚོ་འགྲེལ་བཤད་དེ་གི་དེ་སང་ཉིན་གནངས་ཉིན་ཡོང་གི་རེད། དཔེར་ན་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་སོ་སོའི་བསམ་བློ་གུ་ཡངས་པོ་ཆགས་ཡ། ནང་ཆོས་སྦྱང་མཁན་གྱི་མི་དེ་རང་བཞིན་གྱི་མི་དེ་མི་ཡ་རབས་དང་མི་བཟང་སྤྱོད་ལྡན་པ་ཆགས་ཡ། ཁོ་ཅིག་ལས་འབྲས་ལ་བརྩི་སྲུང་བྱེད་མཁན་གྱི་མི་ཆགས་ཡ། ག་རེ་ཟེར་དགོས་རེད། ཨ་ནི་ཅིག་དཀའ་ངལ་འདྲ་བོ་ཅིག་ཨ་ནི་ཅིག་འཕྲད་སོང་ན་ཡང་། དཀའ་ངལ་འཕྲད་མ་ཐག་ཏུ་ལམ་སང་ལམ་སང་ག་རེ་ཟེར་དགོས་རེད། སེམས་འཁྲུག་བྱས། ཨ་ནི་སོ་སོ་མ་སྐྱིད་པ་ཙམ་དུ་མ་ཟད། སོ་སོའི་ཉེ་འཁོར་ལ་ཡོད་པའི་གི་ད་མི་དང་གྲོགས་པོ་དང་ད་ག་ནང་བཞིན་དེ་གས་དེ་ཡང་ཅིག་དཀྲུག་དཀྲུག་བཏང་ཡ་དེ་འདྲས་མི་ཡོང་བ། སེམས་ལྷིང་འཇགས་ཀྱི་ཐོག་ལ་གནས་ནས་ཅིག་གདོང་ལེན་བྱེད་ཐུབ་ཡ་དེ་འདྲས་ལ་ཕན་ཐོགས་བརྒྱ་ཆ་100་ཡོད་རེད། ངས་ནང་ཆོས་ག་རེ་བསམ་བློ་བཏང་གི་ཡོད་ཟེར་ན་དཔེར་ན་ང་རང་ཚོ་ནང་ཆོས་སློབ་སྦྱོང་བྱས་བྱས་རེད་བ། ཨ་ནི་ཅིག་ལང་ཚོ། ང་རང་ཚོ་ཅིག་ཉོན་མོངས་ལས་གྲོལ་བ་ཟེར་ཡ་འདྲ་པོ་དང་། ལང་ཚོ་ནང་ཆོས་ཀྱི་གཞུང་ནས་བཤད་བྱང་ཆུབ་ཀྱི་ཅིག་འབྲས་བུ་རྩ་ཆེན་པོ་དེ་གས་དེ་ཐོབ་ཟེར་ཡ་དེ། དེའི་ཕར་ལོ་ནས་ལོ་བསྟུད་ནས་ཨ་ནི་དཀའ་ལས་བརྒྱབ་ནས་སྦྱང་དགོས་ཡ་ཅིག་རེད། དེ་ཁག་པོ་རེད། རེད་དེ་ཡིན་ན་ཡང་ནང་ཆོས་སློབ་གཉེར་བྱས་ནས་དུས་ཚོད་གང་འཚམ་འགྲོ་ཚར་མཁན་གྱི་མི་དེ་དང་། ནང་ཆོས་སློབ་གཉེར་མ་བྱས་པའི་བར་མཚམས་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་གི་ནང་ཆོས་སློབ་གཉེར་བྱེད་མཁན་གྱི་མི་ཞིག་ཡིན་ན་ཡང་ཉོན་མོངས་100%སྐྱེ་གི་རེད། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་སྐྱེ་གི་རེད། ནང་ཆོས་སློབ་གཉེར་མི་བྱེད་མཁན་གྱི་ཨ་ནི་ཅིག་ང་ཚོ་གང་ཟག་ཅིག་ཡིན་ན་ཡང་འདི་སྐྱེ་གི་ཡོད་པ་དེ་100%རེད། དེ་ལས་སླ་པོ་བཀག་ཐུབ་ཀྱི་མ་རེད། རེད་དེ་ཡིན་ན་ཡང་ཁོ་གཉིས་བར་མཚམས་ལ་ཁྱད་པར་ཅིག་དེ་ག་རེ་ཡོད་རེད་ཟེར་ན། ནང་ཆོས་སློབ་གཉེར་བྱེད་མཁན་གྱི་གང་ཟག་དེ་གིས་ཅིག་ཉོན་མོངས་རགས་པ་དཔེར་ན་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པ་ཆགས་པ་དང་སྡང་བ་ལ་སོགས་པའི་ཉོན་མོངས་དེ་སྐྱེས་སོང་ན། ཉོན་མོངས་དེ་གི་ཅིག་རྗེས་སུ་རྒྱུན་རིང་པོ་མི་འཇུག་ཡ་ལ་ཁྱད་པར་ཞིག་འདུག་བ། ཁོ་ཉོན་མོངས་དེ་སྐྱེ་འོང་དུས་ག་ལ་ཉོན་མོངས་དེ་གི་ཉེས་དམིགས་དེ་ང་རང་ཚོ་གཞུང་ནས་བཤད་བྱང་ཆུབ་དེ་གི་དེ་བློ་སྦྱོང་བྱས་པ་ཡིན་ཙང་འདི་ཡག་པོ་ཡོད་མ་རེད་ཟེར་ཡ་ལུང་ཚོ་འདི་བཀག་ནས། དེའི་རྗེས་སུ་མི་འཇུག་ཡ་ལ་ཁྱད་པར་འདུག་བ། ད་ནང་ཆོས་སློབ་གཉེར་མི་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་ཁོ་རང་ད་ག་རང་ཉོན་མོངས་ཀྱི་དབང་དུ་སོང་ནས་ཉོན་མོངས་ཀྱི་རྗེས་སུ་འགྲོ་ནས་ཉོན་མོངས་ཀྱི་གང་བསམ་པ་དེ་བདེན་པར་འཛིན་ནས། དེ་ནི་དཔེ་དུས་ཚོད་རྒྱུན་རིང་པོའི་བར་དུ་འཁྲུལ་འགྲོ་ཡ་དང་དཀའ་ངལ་ཆགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་དངོས་གནས་ང་རང་ཚོ་ཉིན་རེའི་འཚོ་བའི་ནང་ལ་ནང་ཆོས་སློབ་གཉེར་བྱེད་མཁན་དང་མི་བྱེད་པའི་བར་མཚམས་ལ་དེ་ལ་ཁྱད་པར་ཆེ་ཤོས་ཅིག་དེ་རེད་ཤག་དེ་ནས་དེ་འདྲ་ཡིན་ཙང་ད་ད་ལྟ་འདི་ནང་ལ་ཕེབས་མཁན་གྱི་དངོས་གནས་དྲང་གནས་ཀྱི་ནང་ཆོས་སྦྱང་མཁན་གྱི་ད་ལྟ་ཅིག་ང་རང་ཚོ་སློབ་ཕྲུག་རྣམ་པ། རེད། སྤྱིར་ན་ཨ་ནི་དགེ་རྒན་གཞན་དང་གཞན་གྱི་མདུན་ལ་ང་རང་ཚོ་ད་ག་རེ་ཟེར་དགོས་རེད། ཉིན་རེའི་འཚོ་བའི་གི་ནང་ལ་ཨ་ནི་དཔེ་སོ་སོ་གི་ལས་ཀའི་བྲེལ་བ་དང་ཨ་ནི་ད་ག་ནང་བཞིན་བྱས་ནས་ཅིག་ཡང་གཞན་པ་ལ་འགྲོ་དགོས་ཡ་དང་དེ་འདྲའི་དཀའ་ངལ་མང་པོ་མང་པོ་ཅིག་གི་ཐོག་ནས་ད་ལྟ་དྲ་ལམ་འདི་ལྟ་བུ་ཞིག་ལ་ཞུགས་ནས་ཨ་ནི་ག་རེ་ཟེར་དགོས་རེད། ལས་ཀ་ཨ་ནི་ག་རེ་ཟེར་དགོས་ཆེ་བཞག་ཆུང་སྐྱོན་བྱས་ནས་དྲ་ལམ་འདི་ལྟ་བུ་ཞིག་ལ་ཞུགས་ནས་ཨ་ནི་དུས་ཚོད་བཙལ་བྱས་ཨ་ནི་ནང་ཆོས་སློབ་གཉེར་བྱེད་ཡ་གི་འདུན་པ་སླེབས་པ་དང་སླེབས་པ་ཙམ་དུ་མ་ཟད་ནང་ཆོས་སློབ་གཉེར་གྱི་བྱེད་སྟངས་ཀྱི་ཐོག་ལ་སྤྲོ་བ་ཡོང་ཡ་དེ་དངོས་གནས་དྲང་གནས་ནོར་ཡོད་མ་རེད། ཁྱོད་རང་ཚོ་ག་རེ་ཟེར་དགོས་རེད། ཉི་མ་གཅིག་ཉན་ན་ཉི་མ་གཅིག་ལ་ཕན་ཐོགས་ཡོང་གི་རེད། ཟླ་བ་གཅིག་ཉན་ན་ཟླ་བ་གཅིག་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ལོ་གཅིག་ཉན་ན་ལོ་གཅིག་ལ་ཕན་ཐོགས་ཡོད་པ་བཤད་མི་དགོས་པ་རེད། དེ་ངས་ཡང་ད་ལྟ་ངས་སྐད་ཆ་བཤད་ཡ་དེ་ཡག་པོ་ཞེ་པོ་ཅིག་ཡོད་ཡང་དག་པ་ཅིག་ཡོད་དེ་ཞུ་གི་ཡོད་མ་རེད། ང་ཚོ་ཚད་ལྡན་གྱི་ནང་ཆོས་སློབ་ཁྲིད་བྱེད་མཁན་དགེ་རྒན་སུ་འདྲ་བོ་ཅིག་གི་མདུན་ལ་སློབ་ཁྲིད་དེ་ཉན་པ་ཡིན་ན་ཡང་ཨ་ནི་ཆུ་ཚོད་སྐར་མ་གཅིག་ཉན་ན་ཡང་ཕན་ཐོགས་ཡོད་རེད། བྱུང་ས་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་འདི་ག་རེ་ཟེར་གདོང་ཁ་བཏང་སྟེ་ནོར་ཡོད་མ་རེད། ཧ་ལས་པ་ཡག་པོ་རེད། ད་དེ་ཡིན་ཕྱིར་དེ་ང་ཚོ་ཅིག་ནང་ཆོས་སློབ་གཉེར་སྦྱོང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་གནད་བསྡུས་ཤིག་བྱས་པ་ཡིན་ན་དེ་རེད། ད་འོག་ནས་ག་རེ་བཤད་ཀྱི་ཡིན་ཟེར་ན་ད་འོ་ན་ནང་ཆོས་སློབ་གཉེར་སྦྱང་དེ་གལ་ཆེན་པོ་དེ་འདྲས་ཅིག་ཡིན་ན། ནང་ཆོས་སློབ་གཉེར་སློབ་སྦྱོང་བྱེད་ཡ་གི་ཐབས་ཤེས་ག་རེ་ཡོད་རེད། གང་འདྲས་བྱས་ནས་ནང་ཆོས་སློབ་གཉེར་སྦྱང་དགོས་རེད། དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་རིགས་གཅིག་ནང་ཆོས་སློབ་གཉེར་བྱེད་ཡ་གི་སེམས་ཤུགས་དང་འདུན་པ་དང་། ག་རེ་ཟེར་དགོས་རེད། དོན་གཉེར་གྱི་བསམ་པ་ཡོད་རེད། དེ་ཡིན་ན་ཡང་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་དང་། སློབ་སྦྱོང་བྱེད་སྟངས་དེ་ཡག་པོ་མ་ཤེས་པའི་ཐོག་ནས། ཨ་ནི་དུས་ཚོད་རྒྱུན་རིང་པོ་ག་ཚོད་ཙམ་ཅིག་བཏང་ནས་སློབ་སྦྱོང་བྱས་ཡོད་ན་ཡང་། དེ་ལ་དཔག་པའི་ནུས་པ་དང་ཏག་ཏག་ཅིག་སེམས་ལ། ནང་ཆོས་ཀྱི་སློབ་གཉེར་དེ་ཡག་པོ་ཅིག་སོ་སོའི་སེམས་ལ་གོ་རིམ་འགྲིག་པོ་ཅིག་དང་བང་འགྲིག་པོ་ཅིག་ཆགས་མ་ཐུབ་ཡ། དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ། ང་རང་གི་ཡང་མིག་མཐོང་ལག་ཟིན་མང་པོ་མང་པོ། ལྷག་པར་དུ་ང་ཚོ་ཅིག་རྒྱ་རིགས་ཀྱི་སློབ་གཉེར་བྱེད་མཁན་དང་ཕྱི་ལོགས་ཀྱི་ཕྱི་རྒྱལ་གྱི་སློབ་གཉེར་བྱེད་མཁན་དེ་ཚོ་གི་ནང་ལ་དེ་ཕལ་ཆེན་པོ་འདུག་དེ་འདྲ་ཡིན་ཙང་ནང་ཆོས་སློབ་གཉེར་བྱེད་ཡ་ཐབས་ཤེས་དེ་ངེས་པར་དུ་ཡག་པོ་ཅིག་བཙལ་ཐུབ་པ་བྱེད་དགོས་རེད་དེ་ཞུ་ཡ་ཡིན། ད་ག་རེ་ཟེར་དགོས་རེད། དང་པོ་ནང་ཆོས་སློབ་གཉེར་བྱེད་ཡ་གི་དང་པོ་སོ་སོ་གི་ད་ག་རེ་ཟེར་དགེ་རྒན་ཚད་ལྡན་ཞིག་བཙལ་དགོས་རེད་ཟེར། དེ་ཧ་ལས་པའི་གལ་ཆེན་པོ་རེད། དགེ་རྒན་ཟེར་མཁན་དེ་ག་རེ་ཟེར་དགོས་རེད། ང་ཚོ་ནང་ཆོས་སློབ་གཉེར་བྱེད་མཁན་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ད་དགེ་རྒན་དེ་ད་སོ་སོ་གི་ག་རེ་ཟེར་དགོས་རེད། ལམ་སྟོན་བྱེད་མཁན་གྱི་མིག་ནང་བཞིན་དུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཡང་དག་པའི་དགེ་རྒན་ཅིག་དང་དགེ་རྒན་ཚད་ལྡན་ཅིག་ངེས་པར་དུ་དགོས་རེད། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་ཅིག་ང་རང་ཚོ་ནང་པའི་གཞུང་ནས་བཤད་པའི་དགེ་རྒན་གྱི་མཚན་ཉིད་འདྲ་པོ་དེ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། མདོ་སྔགས་དང་དེ་ནས་གཞུང་མང་པོའི་གི་ནང་ལ་ཨ་ནི་མང་པོ་ཐོན་གྱི་ཡོད་རེད། ཡིན་ན་ཡང་སྐད་ཆ་ཚིག་བདུན་ནས་ཞུས་པ་ཡིན་ན་ཨ་ནི་ནང་ཆོས་ང་ཚོ་སློབ་གཉེར་བྱེད་ཡ་གི་བློ་གཏད་བྱེད་མཁན་གྱི་སོ་སོ་གི་བསྟེན་ས་གི་དགེ་རྒན་དེ་གང་འདྲ་ཅིག་དགོས་རེད་ཟེར་ན། སོ་སོ་གི་གང་བསླབ་འདོད་པའི་གི་བསླབ་བྱ་གི་ག་རེ་ཟེར་དགོས་རེད། ནང་ཆོས་དེ་དཔྱིས་ཕྱིན་པ་ཤེས་མཁན་ཅིག་ཕུ་ཐག་ཆོད་པ། ཞིབ་ཚགས་ཀྱི་ཐོག་ནས་དངོས་གནས་དྲང་གནས་དཔེ་ཐག་ཆོད་པ་ཤེས་མཁན་ཅིག་དགོས་རེད། འདི་ཆ་རྐྱེན་གཅིག་རེད། ཆ་རྐྱེན་གཉིས་པ་དེ་ག་རེ་དགོས་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། སློབ་མ་ལ་ག་རེ་ཟེར་དགོས་རེད། རིགས་གཅིག་དགེ་རྒན་སོ་སོ་གི་ངོས་ནས་ཧ་ཅང་གི་ནང་ཆོས་ཀྱི་སློབ་གཉེར་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཨ་ནི་ཤེས་ཀྱི་ཡོད་ན་ཡང་ཡང་ཅིག་སློབ་མ་ལ་བརྩེ་བ་སྤྲད་མ་ཐུབ་ཡ། སློབ་མའི་དོན་དག་ལ་མི་གི་བརྩེ་བས་བསྐྱངས་ནས་རྒྱུན་རིང་པོ་དུས་ཚོད་བཏང་མ་ཐུབ་ཡ་ཅིག་དང་། སློབ་མའི་དོན་དག་ལ་དཀའ་ལས་རྒྱག་མ་ཐུབ་ཡ་ཅིག་དང་། ཨ་ནི་ཅིག་སློབ་མ་ལ་ཡང་དུས་ཚོད་མང་པོ་བཏང་མ་ཐུབ་ཡ་དེ་འདྲས་ཀྱི་རིགས་ཅིག་འཕྲད་ཀྱི་རེད། དེ་ཡིན་ན་ཡང་དཀའ་ངལ་གཅིག་རེད། ད་ཆ་རྐྱེན་གསུམ་པ་ཅིག་ག་རེ་དགོས་ཀྱི་རེད་ཟེར་ན། དགེ་རྒན་ཁོ་རང་གི་ཤེས་ཚད་སྤུས་དག་པོ་ཡོད་པ་དང་། ཡང་ཅིག་སློབ་མ་ལ་ག་རེ་ཟེར་དགོས་རེད། སློབ་མའི་དེ་འདྲ་དུས་ཚོད་བཏང་ཐུབ་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ང་རང་ཚོ་ནང་ཆོས་ཀྱི་དགེ་རྒན་ཟེར་མཁན་དེ། དཔེར་ན་ཚེ་འདི་གི་གྲོགས་པོ་ཙམ་མ་ཡིན་པ། སྤྱིར་བཏང་གི་ཅིག་ང་ཚོ་ཅིག་རྒྱལ་ཁབ་སློབ་གྲྭ་ན་ཡོད་དེ་ངེད་ཀྱི་ང་རང་ཚོ་རེད་བ། ནང་ཆོས་དང་འབྲེལ་བ་མེད་པའི་གི་བསླབ་བྱ་སློབ་ཁྲིད་བྱེད་མཁན་དགེ་རྒན་ཚོ་མ་རེད་བ། དེ་ཡིན་དུས་ཙང་ནས་ཁོ་འབྲེལ་བ་འདྲ་བོ་ཅིག་ཅིག་ཆགས་སོང་ན་ཁོ་ཚེ་རབས་གཏན་དུ་དེ་དང་འབྲེལ་བ་ཁ་མ་བྲལ་བ་ཅིག་ནས་གནས་དགོས་ངེས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་དེ་ལ་ནང་ཆོས་ཀྱི་དགེ་རྒན་བསྟེན་ཚར་བའི་རྗེས་ལ་སེམས་ཀྱི་གཏིང་ནས་སོ་སོ་གི་དེ་བླ་མ་དང་རྩ་བའི་བླ་མ་དང་བླ་མ་ལ་བསྟེན་ཚར་ན། དེ་ཡོངས་རྫོགས་བསྐྱར་དུ་ཨ་ནི་ཅིག་བསྐྱར་ཞིབ་བྱེད་ཡ་དང་ཨ་ནི་ཁོ་འགྱུར་བ་བཏང་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་མེད་དུས་ཙང་ནས་ངེས་པར་དུ་ཨ་ནི་དགེ་རྒན་དེ་ཡིན་གཅིག་མིན་གཅིག་རྒྱུད་དག་པ་ཅིག་ཀུན་སྤྱོད། དགེ་རྒན་ཁོ་རང་གི་ཀུན་སྤྱོད་ཀྱི་ཐོག་ནས་གཙང་མ་ཡིན་ངེས། ཀུན་སྤྱོད་གཙང་མ་ཡིན་ངེས། ཕྱག་ལས་གནང་སྟངས་ཡིན་ན་འདྲ། དགོངས་པ་བཞེས་སྟངས་ཡིན་ན་འདྲ། ཀུན་སྤྱོད་ཀྱི་ཐོག་ནས་དཔེ་གཙང་མ་ཡག་པོ་ཅིག་བལྟ་ཐུབ་པ་ཅིག་དེ་འདྲས་ཅིག་ངེས་པར་དུ་དགོས་རེད། ཆ་རྐྱེན་གསུམ་པ་དེ། དེ་ནས་ག་རེ་ཟེར། ད་ཕལ་ཆེར་ཨ་ནི་ཆ་རྐྱེན་འདྲ་བོ་ཅིག་བྱས་ན། ཨ་ནི་གཙོ་བོ་འདྲ་བོ་དེ་དེ་འདྲས་གསུམ་རེད། ད་དེ་འདྲས་ཀྱི་ངོས་ནས་སོ་སོ་གི་ཚད་ལྡན་གྱི་དགེ་རྒན་ཅིག་བསྟེན་ཐུབ་དགོས་ཡ་དེ། གནད་འགག་ཆེན་པོ་ཡིན་དུས་ཙང་ནས་དེ་ནི་དགེ་རྒན་མ་བསྟེན་པའི་གོང་ལ་དངོས་གནས་དྲང་གནས་ཀྱི་ད་དགེ་རྒན་ལ་བརྟག་དཔྱད་ཞིབ་ཚགས་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ངས་གོང་ཐིག་ལ་ང་ཚོ་བོད་ནས་ཡིན་ན་འདྲ། ཡང་མིན་ན་ཅིག་རྒྱ་ནག་ཏུ་དུ་བ་ལ་ཡིན་ན་ཡང་ཅིག་དང་པོ་བརྟག་དཔྱད་མ་ཐུབ་པའི་ཐོག་ནས་དགེ་རྒན་བསྟེན་ཚར་བའི་རྗེས་ལ། ཨ་ནི་དགེ་རྒན་གྱི་དཔྱད་པ་ཅིག་སློང་འོང་དུས་སྐབས་ལ་ད་དཔེ་དཀའ་ངལ་ཆེན་པོ་འཕྲད་པའི་གནས་ཚུལ་མང་པོ་མང་པོ་གོ་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་སོ་སོ་དགེ་རྒན་བསྟེན་དུས་ཙང་ནས་དགེ་རྒན་དེ་དངོས་གནས་བརྟག་དཔྱད་དང་ཞིབ་འཇུག་ཡག་པོ་ཅིག་ཨ་ནི་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་པོ་དེ་བྱས། ད་གཉིས་པ་དེ་ག་རེ་ཟེར་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་ན། ད་ག་རེ་ཟེར། སློབ་གཉེར་བ་ཁོ་རང་ཚོ་གི་ཀུན་སློང་དང་འདུན་པ་དང་ཀུན་སློང་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ནང་ཆོས་སློབ་གཉེར་བྱེད་པའི་གནས་སྐབས་དེ་ལ། ཡང་རིགས་གཅིག་ག་རེ་ཟེར་དགོས་རེད། ཨ་ནི་སོ་སོའི་སེམས་ཀྱི་ནང་ནས་ནང་ཆོས་སློབ་སྦྱོང་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་མེད་པ་བྱས། ཀུན་སློང་ཤུགས་ཆེན་པོ་མེད་པ་ཨ་ནི་ཅིག་མི་གཞན་པ་གཅིག་གིས་ནང་ཆོས་སློབ་གཉེར་བྱེད་གར་འགྲོ་གི་ཡོད་དུས་སྐབས་ལ་སོ་སོ་མཉམ་དུ་འུར་རྒྱག་ནས་མཉམ་དུ་སོང་ཡ་སོ་འདྲ་བོ། ཡང་མིན་ན་ཅིག་ག་རེ་ཟེར་དགོས་རེད། དེ་ག་འདྲ་འདྲ་བོ་ཅིག་ཡིན་ན་སོ་སོ་འདྲ་བོ་ཅིག་ཅིག་ཡ་མཚན་མཚན་འདྲ་བོ་ཅིག་གི་དེ་འདྲའི་གི་ཐོག་ནས་ཞུས་པ་ཡིན་ན། འདི་གི་སོ་སོ་གི་དགེ་རྒན་སུ་འདྲ་བོ་ཅིག་གི་མདུན་ནས་སོ་སོ་གི་སློབ་ཁྲིད་དེ། གནས་སྐབས་དེ་ལ་གོ་བ་ཡིན་ན་ཡང་ཕུགས་ལ་སེམས་ལ་རྒྱུན་རིང་པོ་འཇགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཁོ་སློབ་སྦྱོང་བྱེད་པའི་གནས་སྐབས་དེ་ལ་ཀུན་སློང་ཧ་ཅང་གལ་ཆེན་པོ་རེད། ཀུན་སློང་དེ་སོ་སོའི་སེམས་ཀྱི་ནང་ནས་ནང་ཆོས་སློབ་གཉེར་ད་ད་རེས་ནས་འགོ་ཚུགས་ཏེ་སློབ་གཉེར་དེ་སྤུས་དག་པོ་ཅིག་དང་། དེ་སྲིད་རྒྱུན་རིང་པོ་ཅིག་གི་བར་དུ་ཅིག་དཀའ་ངལ་ག་རེ་འདྲ་ཅིག་འཕྲད་པ་ཡིན་ན་གདོང་ལེན་བྱས་ནས་ཨ་ནི་ནང་ཆོས་སློབ་གཉེར་བྱེད་ཡག་གི་ག་རེ་ཟེར་དགོས་རེད། ང་ཚོ་ད་ང་ཚོ་རེད་བ། བྱ་བ་དེ་ཨ་ནི་དཀའ་ངལ་ག་རེ་ཅིག་གི་སྟེང་འཕྲད་པ་ཡིན་ནའི་མ་གཏོང་བ་བྱེད་དགོས། ངེས་པར་དུ་དཔེ་མཐའ་ཆོད་པ་ཅིག་བྱེད་དགོས་སྙམ་པའི་གི་ཀུན་སློང་ཅིག་ངེས་པར་དུ་དགོས་རེད། ཀུན་སློང་ཧ་ཅང་གལ་ཆེན་པོ་རེད། དེ་དགོས་ཡོད་དགོས་ཀྱི་ཡོད་རེད། དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ཅིག་ཆོས་ཟེར་ནས་མིང་དེ་བཏགས་འོང་དུས་སྐབས་ལ་སྡེ་ཚན་གཞན་པ་འདྲ་བོ་ཅིག་ཆགས། རིགས་གཅིག་གིས་བྱས་ན་དགོན་པ་ནང་ལ་བཞུགས་མཁན་དེ་ཚོ་གི་འབྲེལ་བ་ཡོད་པ་མ་གཏོགས་ཅིག་ང་རང་ཚོ་ནང་གི་འཇིག་རྟེན་འཚོ་བའི་ནང་ལ་མི་གཞན་པ་དེ་གའི་དེ་ལ་གྲྭ་པ་མ་ཡིན་མཁན་དང་མི་སྐྱ་དེ་ཚོ་གི་འབྲེལ་བ་མེད་པ་འདྲ་བོ་མང་པོ་ཅིག་གིས་བསྟན་ཐུབ་ཀྱི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། ནང་ཆོས་ཟེར་ཡ་མིང་ཆོས་ཟེར་ནས་མིང་བཏགས་པ་རེད་མ་གཏོགས་དོན་དག་ལ་ང་ཚོ་ཅིག་སྲོག་དང་ལྡན་པ་དང་སེམས་ཅན་བདེ་སྡུག་གི་འཚོ་བ་ཡོད་མཁན་ཅིག་ཡིན་ན་ཁོ་རང་ཚོ་ལ་བདེ་བ་མེད་མཁན་བཟོ་ཡ་ཅིག་དང་། བདེ་བ་ཚུར་སྒྲུབ་ཡ་ཅིག་དང་སྡུག་བསྔལ་སེལ་བའི་ཐབས་ལམ་ཡང་དག་ཅིག་ཁོ་རང་ཚོ་ལ་དགོས་མཁོ་ཡོད་རེད་བ། དེ་དགོས་མཁོ་དེ་བྱང་ཆུབ་ཀྱི་ཐབས་ཤེས་དེ་ལ་ཨ་ནི་མིང་ཚིག་བེད་སྤྱོད་བཏང་འོང་དུས་སྐབས་ལ་ཆོས་ཟེར་ནས་མིང་བཏགས་པ་རེད་མ་གཏོགས་དོན་དག་ལ་དེ་ཐབས་ཤེས་དེ་རང་རེད། དེ་ཐབས་ཤེས་དེ་སུ་ལ་ཡིན་ན་དགོས་རེད། ག་རེ་ཟེར་ན་ཁོ་བདེ་སྡུག་གི་འཚོ་བ་ཡོད་པའི་གི་གང་ཟག་སུ་འདྲ་བོ་ཅིག་ལ་དགོས་རེད་མ་གཏོགས་དེ་དགོན་པ་ནང་བསྡད་མཁན་ལ་དགོས་ཡ་ཅིག་དང་དགོན་པ་ནང་མི་བསྡད་མཁན་ལ་མི་དགོས་ཡ་གི་སྐད་ཆ་རྩ་ནས་མ་རེད་བ། དེ་བྱས་དུས་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་སུ་ལ་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་དེ། དེ་ཡང་དཔེ་ག་རེ་ཟེར་དགོས་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་གི་ཕུ་ཐག་ཆད་པ་དངོས་གནས་ཀྱི་བདེ་བ་བརྟན་པོ་ཞིག་ཡོང་ཡ་ཅིག་དང་སྡུག་བསྔལ་ཡང་བརྟན་པོ་ཞིག་ཕར་སེལ་ཐུབ་ཡ་གི་དེ་འདྲའི་གི་ཐབས་ལམ་ཅིག་སོ་སོ་ལ་དགོས་ཀྱི་ཡོད་ན། ཨ་ནི་ནང་ཆོས་སློབ་གཉེར་ངེས་པར་དུ་བྱེད་དགོས་ར། ང་རང་ཚོ་ནང་ཆོས་སློབ་གཉེར་བྱེད་དགོས་རེད་ཟེར་དུས་རྒྱུ་མཚན་མེད་པའི་ཐོག་ནས་དེ་ལ་ག་རེ་ཟེར་ལྐུགས་པའི་ཨུ་ཚུགས་འདྲ་པོ་ཅིག་གི་ཐོག་ནས་བྱེད་དགོས་རེད་ཟེར། ཡིན་གཅིག་མིན་གཅིག་ཁོ་དེ་སྲིད་རྒྱུན་རིང་པོའི་བར་དུ་དེ་སྲིད་བཏང་དགོས་རེད་དེ་གསུང་གི་ཡོད་མ་རེད། ད་གིན་གོང་ལ་ང་ཚོ་ཅིག་སློབ་གཉེར་བྱེད་པའི་དགོས་པ་དང་བརྒྱུད་རིམ་དེ་གའི་དེ་སེམས་ལ་ད་ལྟ་དེ་ངེས་པ་བྱས་པ་ཡིན་ན་ད་གནས་སྟངས་དེ་རིགས་ཅིག་གི་ཐོག་ནས་ཆགས་དགོས་རེད་ཟེར། དེ་ནས་དངོས་གཞི་དང་སློབ་གཉེར་བྱེད་པའི་ཁ་ཐུག་དེ་ལ། དེ་ནས་སློབ་གཉེར་བྱེད་སྟངས་ཀྱི་གོ་རིམ་འདྲ་པོ་གཅིག་དང་། སློབ་གཉེར་བྱེད་ཡག་གི་ཐབས་ལམ་འདྲ་པོ་དེ་ཞིབ་ཚགས་གཅིག་ཏུ་ཡག་པོ་ཞིག་མ་ཡོང་ན། དེ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་དཔེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཤག་ངས་ད་རིང་འདི་དམིགས་བསལ་གྱི་ཨ་ནི་ཁོ་ཚོར་བ་ཆེན་པོའི་ཐོག་ནས་ཨ་ནི་ཞུ་དགོས་ཡག་གི་གནས་ཚུལ་ཅིག་ཆགས་ཀྱི་འདུག་དེ་ནས་ག་འདྲ་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་ད་སློབ་གཉེར་བྱེད་མཁན་གྱི་རིགས་གཅིག་ང་ཡང་སྔོན་མ་དེ་འདྲའི་མང་པོ་ ཐུག་མྱོང་ལ། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་ད་ལྟ་ཡིན་ན་ཡང་དེ་འདྲས་ཡོང་དང་ཡོང་བཞིན་པ་རེད་ཤག་དཔེར་ན་ཆ་བཞག་ན་ང་རང་སྒེར་ལ་འཕྲད་པའི་གནས་ཚུལ་བྱས་པ་ཡིན་ན། ཨ་ནི་འགའ་ཞིག་པས་ནང་ཆོས་སློབ་གཉེར་བྱས་ནས་ཆེད་མངགས་ཆེད་དུ་གཉེར་ནས་ལས་ཀ་ཚང་མ་བཞག་ནས་ནང་ཆོས་སློབ་གཉེར་བྱས་ནས་ལོ་བཅུ་ཕྲག་འགྲོ་སོང་། ཡིན་ན་ཡང་ད་ང་རང་ཚོ་དང་འཕྲད་པའི་ཁ་ཐུག་དེ་ལ་ཨ་ནི་ཅིག་ནང་ཆོས་ཀྱི་ཁོ་གོ་རིམ་གྱི་བརྒྱུད་རིམ་གྱི་ང་ཚོ་ཅིག་ནང་ཆོས་ཀྱི་གོ་བ་ཆགས་སྟངས་འདྲ་པོ་དེ་ཏག་ཏག་བསྡད་མེད་པ་དང་། ཨ་ནི་རིམ་པ་བརྒྱུད་སྟངས་འདྲ་པོ་དེ་རྩ་ནས་ཤེས་མེད་པ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་ཁོ་ནང་ཆོས་ག་རེ་ཡིན་ན་གཅིག་གི་ཐོག་ནས་ཞིབ་ཚགས་པོའི་ཐོག་ནས་འགྲེལ་བཤད་ཕོག་མེད་པ། དེ་འདྲའི་མང་པོ་ཞེ་པོ་ཅིག་འཕྲད་ཡོང་གི་འདུག་ད་ཁོ་ནང་ཆོས་བྱས་ནས་ལོ་མང་པོ་ད་ག་དེ་བྱས་བཏང་ཡོད་རེད་དེ། ཡིན་ན་ཡང་བྱེད་ཡག་གི་ཐབས་ལམ་འདྲ་པོ་དེ་ཨ་ནི་ག་ཚོད་ཏག་ཏག་ཅིག་ལྡན་མེད་དུས་ཙང་ནི་ཨ་ནི་ཁོ་དེ་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་པས་དེ་དཀའ་ངལ་དེ་ཆུང་ཆུང་རེད་མི་འདུག་ཞེ་དྲག་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། ད་དེ་རིང་ག་རེ་ཟེར་དགོས་རེད། ང་རང་ཚོ་སྔགས་སྦྱང་། སང་ཉིན་ཕར་ཕྱིན་སྦྱང་། དེ་ནས་གནངས་ཉིན་འདུལ་བ་སྦྱང་། དེ་ནས་ཡང་ཉི་མ་རྗེས་མ་དེ་ལ་ག་རེ་ཟེར་དགོས་རེད། རྣམ་འགྲེལ་སྦྱང་། ཡང་དགེ་རྒན་གཞན་པ་ཞིག་དང་འཕྲད་སོང་ན་བློ་རིག་སྦྱང་། ཡང་སང་ཉིན་རྟགས་རིགས་སྦྱང་། བསྡུས་གྲྭ་སྦྱང་། གྲུབ་མཐའ་སྦྱང་། དེ་འདྲའི་བྱས་བྱས་ད་ཁོ་གོ་རིམ་འདྲ་པོ་དེ་ཏག་ཏག་ཅིག་འགྲིག་མེད་དུས། འགྲིག་མེད་དུས། དེ་ནི་ཁོ་ཏག་ཏག་ཁོ་ནང་ཆོས་ཀྱི་ཐོག་ལ་དུས་ཚོད་ག་ཚོད་བཏང་པ་ཡིན་ན་ཡང་དུས་ཚོད་དང་མཚུངས་པའི་སོ་སོའི་གི་ཐོག་ལ་ག་རེ་ཟེར་དགོས་རེད། ཅིག་ནང་ཆོས་གོ་རྟོགས་དེ་སླེབས་མ་ཐུབ་ཡ་དེ་ལ་དཀའ་ངལ་ཆེན་པོ་རེད་ཅེས་གཅིག་དེ་རེད། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། རིགས་གཅིག་གིས་མདོ་ཕྱོགས་ཀྱི་ང་རང་ཚོ་ནང་ཆོས་ཀྱི་བདེན་བཞི་དང་བདེན་གཉིས་དང་ལྕགས་སྲེག་ཟེར་ཡ་འདྲ་པོ་དེ་འདྲས་ལ་ཞིབ་ཚགས་པའི་གོ་བ་རྩ་ནས་མེད་དེ་ངེས་ཅིག་ལ་ལང་ཚོ་ཁོ་རང་ཅིག་སྔགས་ལ་འཇུག་འགྲོ་ཡ་པའི་སྔགས་ཀྱི་ཐོག་ལ་དཔེ་སྐད་ཆ་མང་པོ་ཅིག་བཤད་འོང་ཡ། འདི་ངས་བྱས་ན་རྩ་ནས་ལམ་ཁ་དེ་འགྲིག་ཡོད་མ་རེད། ལམ་ཁ་དེ་ནོར་དེ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཅིག་སྔགས་ཀྱི་གནས་ཚུལ་མང་པོ་ཅིག་ཡོང་བ་ལ་སྔོན་ལ་མདོ་གི་ཅིག་གནས་ཚུལ་མང་པོ་ཅིག་སྔོན་དུ་མ་འགྲོ་ན། དབུ་མ་དང་ཕར་ཕྱིན་གྱི་གནས་ཚུལ་མང་པོ་ཅིག་རྗེས་ལུས་མ་ཆགས་པ་ཡིན་ན། སྔགས་གནས་ཚུལ་ཟེར་ཡས་དེ་ཁོ་ཞིབ་ཚགས་ཡོང་ཐབས་རྩ་ནས་མེད་པ་ཅིག་རེད། རེད་བ། ཡོང་ཐབས་རྩ་ནས་མེད་པ་ཅིག་ཡིན་དུས་ག་ལ། བྱས་ཙང་ང་རང་ཚོ་མི་ཚང་མ་དེ་ཡོད་རེད་བ། སྔགས་ཟེར་མཁན་དེ་དཔེ་དེ་རྩ་ཆེན་པོ་རེད། ཨ་ནི་མི་ཚེ་གཅིག་ལ་སངས་རྒྱས་ཀྱི་རེད། མི་ལ་རས་པ་མི་ཚེ་གཅིག་ལ་སངས་རྒྱས་ཀྱི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ལོ་གསུམ་ལ་སངས་རྒྱས་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་ཡོང་དུས་ག་ལ། འདི་གི་གནས་ཚུལ་དེ་གོ། སྔོན་འགྲོ་གི་རིམ་པ་དེ་ག་རེ་འགྲོ་དགོས་ཡོད་པ་དེ་གནས་ཚུལ་དེ་མ་གོ་འོང་དུས་ག་ལ་ལང་ཚོ་ཅིག་ང་རང་ཚོ་སློབ་གཉེར་ཞིབ་ཚགས་ཀྱི་ཐོག་ནས་འཇུས་མ་ཐུབ་པ་དེ་ནས་ལང་ཚོ་དཔེ་སྔགས་རང་གི་ཐོག་ལ་ལག་པ་ཆུ་ལ་མཆོང་འགྲོ་བ་ཅིག་ཡོད་རེད་པ། དེ་རྩ་བ་ཉིད་ནས་འཇུག་གི་མ་རེད། གཞི་རྩ་ཁོ་རང་ཉིད་ནས་འགྱུར་བ་གཏང་དགོས་ཡ་གནས་ཚུལ་ཆགས་ཡོད་རེད་དེ། ང་རང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ཁང་པ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཁང་པ་ཡག་ཤོས་དེ་ཁང་པ་ཐོག་བརྩེགས་དགུ་པ་རེད། ཁང་པ་ཐོག་བརྩེགས་དགུ་པ་ནང་སླེབས་སོང་ན་སྡུག་བསྔལ་ཡོད་མ་རེད། བདེ་བ་མ་གཏོགས་ཡོད་མ་རེད། སྐྱིད་པོ་ཞེ་པོ་ཡོད་རེད་ཟེར་དུས་ག་ལ། ཁང་པ་ཐོག་བརྩེགས་དགུ་པ་ནང་འགྲོ་དུས་ཙ་ནས་ཐོག་བརྩེགས་དང་པོ་ནས་འགོ་བཙུགས་ཏེ་འགྲོ་དགོས་རེད་མ་གཏོགས་ཅིག་གིས། ཨ་ནི་ཐོག་བརྩེགས་དང་པོ་དང་གཉིས་པ་དང་གསུམ་པ་དང་བཞི་པ་མ་འཛེགས་པ་བྱས་ནས་དགུ་པ་ལ་ག་འདྲས་སེ་འགྲོ་ག་འགྲོ་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད་པ། དེ་འདྲ་ཡིན་དུས་ང་རང་ཚོ་གི་ག་རེ་ཟེར་དགོས་རེད། ཡང་ཅིག་སྐད་ཆ་གཅིག་ལ་ག་རེ་ཡོད་རེད་ཟེར་ན། ཅིག་སྔགས་ཟེར་མཁན་དེ་མགྱོགས་པོ་མགྱོགས་པོ་གཅིག་གི་ཐོག་ལ་ཨ་ནི་ཁོ་ཅིག་སངས་རྒྱས་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། ཉོན་མོངས་ཟད་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། དེ་འདྲས་ཀྱི་སྦིས་སྒྲ་དང་སྐད་ཆ་ག་རེ་ཟེར་དགོས་རེད། ད་སྐད་ཆ་དེ་འདྲས་ཀྱི་སྦིས་སྒྲ་ཞིག་སླེབས་འོང་དུས། འདི་གི་སྔོན་འགྲོ་ལ་ག་རེ་དགོས་ཀྱི་ཡོད་པ་དེ་འགྲེལ་བཤད་དེ་མེད་པ་བྱས། ཁོ་རང་འདི་གཅིག་ལ་འཇུས་འོང་དུས་ག་ལ་དེ་ལ་བརྟེན་ནས་ལང་ཚོ་ཅིག་ག་རེ་ཟེར་དགོས་རེད། མགྱོགས་པོ་མགྱོགས་པོ་ཅིག་ཆགས་ཐུབ་ཀྱི་ཡོད་ས་རེད་སོ་སོ་འདྲ་པོ་ཅིག་དགོངས་པ་བཞེས་ཡ་དེ་རྩ་བ་ཉིད་ནས་གཞི་རྩ་ཁོ་རང་ནང་ནས་ནོར་བསྡད་ཡོད་རེད། རྗེ་བདག་ཉིད་ཆེན་པོའི་གི་ཨ་ནི་སྔགས་རིམ་ཆེན་མོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། བྱས་ཙང་ང་ཚོ་སྔགས་ཟབ་པ་དེ་མདོ་ཡི་བཀའ་དྲིན་ཡིན་ཟེར། སྔགས་ཟབ་པོ་ཆགས་མ་ཆགས་དང་སྔགས་ཀྱི་ཉམས་ལེན་དེ་སོ་སོའི་རྒྱུད་ལ་ཏག་ཏག་ཅིག་ཡོང་ཐུབ་དང་མ་ཐུབ་ཟེར་ཡ་དེ། སྔོན་འགྲོ་དེ་ལ་ག་རེ་དགོས་རེད་ཟེར་ན། ཐུན་མོང་ལམ་སྦྱོང་གི་མདོ་ཕྱོགས་ཀྱི་ང་ཚོ་དབུ་མ་དང་ཕར་ཕྱིན་དང་འདི་ཚོ་ནས་གསུངས་བཞག་འཇོག་གི་གཞུང་གི་དོན་དག་དེ་གའི་དང་དེ་གའི་གི་མྱོང་བ་དེ་སོ་སོ་ལ་མེད་པ་ཡིན་ན། སྔགས་ལ་འཇུས་པ་ཡིན་ན། ག་རེ་ཟེར་དགོས་རེད། ད་ཁོ་ཅིག་འབྲས་བུ་ཐོན་ཐུབ་ཡ་འདྲ་པོ་ཅིག་དང་འགྱུར་བ་བཏང་ཐུབ་འདྲ་པོ་ཅིག་གང་ཡང་ཡོད་མ་རེད་ཟེར་ནས། དེ་ཁོ་རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་སྔགས་གཞུང་མང་པོ་ནང་ལ་དེ་གསུངས་ཡོད་རེད། ད་ད་ལྟ་དེ་སྐད་ཆ་བཤད་འོང་དུས་སྐབས་ལ་ཡང་སྐད་ཆ་དེ་གོ་ནོར་མ་ཐེབས་པ་བྱེད་དགོས་གནད་འགག་ཆེན་པོ་རེད་ཞེས། ངས་ཡང་ཅིག་སྐྱེས་བུ་དམ་པ་བླ་མ་རྩ་ཆེན་པོ་དེ་ཚོ་གི་མདུན་ནས་དབང་ཞུ་དགོས་ཀྱི་མ་རེད། དེ་ནོར་ཡོད་རེད། དེ་ཞུ་གི་ཡོད་མ་རེད། ག་རེ་ཟེར་དགོས་རེད་ཟེར་ན། ད་སོ་སོ་གི་སློབ་གཉེར་དང་པོ་བྱེད་དུས་ཙ་ནས་ཤུགས་རྒྱག་ས་དང་། ཨ་ནི་རིག་པ་གི་ག་རེ་ཟེར་དགོས་རེད། ད་ཅིག་དུས་ཚོད་ཤུགས་ཆེ་ཤོས་བཏང་ས་འདྲ་པོ་དེ། ཨ་ནི་ང་ཚོ་ད་སློབ་གཉེར་དང་པོ་བྱེད་མཁན་བྱས་ན་ཁོ་གོ་རིམ་བྱས་བྱས་ཁོ་མདོ་ཕྱོགས་ཀྱི་སློབ་གཉེར་གྱི་ཐོག་ལ་ང་ཚོ་ཤུགས་རྒྱག་དགོས་རེད་ཟེར། དེའི་ཐོག་ལ་སོ་སོ་གི་དུས་ཚོད་ཤུགས་ཆེ་བ་བཏང་དགོས་རེད་ཟེར། མ་གཏོགས་ཅིག་རེད་བ། དོན་དག་ཁོ་གཉིས་བསམ་བློ་བཏང་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་སྔགས་ལ་ཡི་དེ་འདྲའི་ག་རེ་ཟེར། ད་དཔེ་གཟུངས་སྔགས་འདྲ་པོ་དེ་འདྲའི་གྲངས་ཅིག་རྦད་ཁོ་རང་ཨ་ནི་ཁོ་ཉི་མ་གཅིག་ཁོ་རང་ད་ག་བཅད་བཞག་ཡ་སོ་འདྲ་པོ། འདི་སྤྱིར་བཏང་ཡག་པོ་རེད། ཞེ་དྲག་ཡག་པོ་རེད། གཞན་པ་བྱེད་མ་ཐུབ་ན་ད་དེ་འདྲ་ཞིག་མ་བྱས་ན་ཐབས་ཤེས་མེད་པ་རེད། མ་གཏོགས་སྤྱིར་བཏང་གི་ང་ཚོ་ཅིག་དངོས་གནས་ཀྱི་སོ་སོ་གི་དོན་དམ་པའི་གི་སེམས་ཀྱི་གཏིང་ནས་ནང་ཆོས་སློབ་གཉེར་བྱེད་ཡག་གི་འདོད་པ་ཡོད་མཁན་ཅིག་ནི་དང་པོ། སོ་སོ་གི་དུས་ཚོད་མང་ཆེ་ཤོས་གཏོང་ས་དེ་མདོ་ཡི་ཐོག་ལ་བཏང་། དེ་ནས་དབང་འདྲ་པོ་དེ་འདྲས་ཞུས་བྱས་ཡང་ཅིག་གཟུངས་སྔགས་འདྲ་པོ་དེ་འདྲས་དུས་ཚོད་ཐུང་ཐུང་ཅིག་ནང་ལ་བགྲངས་དེ་འདྲས་བྱས་པ་ཡིན་ན་འགྲིག་གི་རེད། ད་རྗེས་སུ། ང་ཚོ་དབུ་མ་དང་ཕར་ཕྱིན་གྱི་གཞུང་ནས་བཤད་བྱ་འཇུག་གི་མདོ་ཕྱོགས་ཀྱི་ཉམས་ལེན་དེ་དཔེ་ལྟ་བུ་ཆགས་སོང་ན། ཨ་ནི་དེ་ཡོད་པའི་ཐོག་ནས་ད་སྔགས་ལ་དཔེ་དུས་ཚོད་རྒྱུན་རིང་པོ་བཏང་པ་ཡིན་ན་དངོས་གནས་ཕུན་སུམ་ཚོགས་པ་དང་ཡག་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནས་ད་དེ་ལས་འདས་པའི་གི་ད་གནད་འགག་ཅིག་ག་རེ་ཟེར་ན། ཡང་འགའ་ཞིག་ནང་ལ་ག་རེ་གསུང་གི་ཡོད་ས་རེད་ཟེར་ན། ང་རང་ཚོ་ཅིག་སློབ་གཉེར་རྒྱ་ཆེན་པོ་བྱེད་དགོས་མ་རེད། རེད་བ། དཔེར་ན་ཅིག་སངས་རྒྱས་འདྲ་བོ་ཅིག་བྱེ་བྲག་པ་གཅིག་གི་མཚན་སྔགས་བགྲངས་བསྡད་པ་ཡིན་ན། ཨ་ནི་ཁྱོད་རང་ག་རེ་ཟེར་དགོས་རེད། ཅིག་དག་པའི་ཞིང་ཁམས་ལ་སྐྱེ་གི་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཡང་ཅིག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དང་། ཅིག་ཉོན་མོངས་སྤང་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲས་གསུང་གི་ཡོད་ས་རེད། སློབ་གཉེར་མང་པོ་བྱེད་དགོས་མ་རེད། སློབ་གཉེར་མང་པོ་བྱས་ནས་དགོས་པ་གང་ཡང་ཡོད་མ་རེད། ཁོ་ཅིག་དོན་དག་འདྲ་བོ་གཅིག་ལ་བསམ་བློ་བཏང་བསྡད་ན་ད་ག་རང་འགྲིག་གི་རེད་ཟེར་ཡ་འདྲ་བོ་དེ་འདྲས་དགོངས་པ་བཞེས་དགོས་ས་རེད། ད་དེ་དགོངས་པ་བཞེས་དུས་ཚོད་ཏག་ཏག་བསྡད་ཡོད་མ་རེད། དཔེར་ན་ཆ་བཞག་ན་ཅིག་བོད་ཀྱི་བླ་མ་འགའ་ཤས་ཀྱིས་དེ་འདྲས་གསུངས་གནང་ཡོད་རེད། ཁོ་ཅིག་ཉམས་ལེན་འདྲ་བོ་ཅིག་གནད་ཁ་གཅིག་བྱས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཁྱོད་རང་འབྲས་བུ་ཅིག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དང་། དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དང་དེ་འདྲས་ཅིག་དེ་ཚོ་དངོས་གནས་ང་རང་ཚོ་འདྲ་བོ་ཅིག་ཡིན་ན་ད་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། གལ་སྲིད་ཅིག་དོན་དག་སྣ་གཅིག་གི་ཐོག་ནས་ཅིག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་དང་། ཅིག་ས་དང་ལམ་གྱི་ས་ལམ་ཉམས་རྟོགས་རྟོགས་པ་མཐོན་པོ་སླེབས་ཐུབ་ཀྱི་ཡོད་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་བཀའ་འགྱུར་གླེགས་བམ་103བརྩམས་དགོས་རེད། ང་རང་ཚོ་བོད་སྐད་ནང་བསྒྱུར་བཞག་རྒྱུ་བཀའ་འགྱུར་དེ་ལ་གླེགས་བམ་103། ནཱ་ལེནྡྲ་གི་མཁས་པས་བརྩམས་བཞག་རྒྱུ་གི་བསྟན་འགྱུར་གྱི་གླེགས་བམ་དེ་ལ་213ལྷག་ཙམ་ཡོད་རེད། དེ་ཚོ་ག་རེ་བྱས་ནས་འགྲེལ་བཤད་མང་པོ་བརྩམས་དགོས་རེད། དགོས་པ་གང་ཡང་མི་འདུག་ག་རེ་བྱས་ནས་བརྩམས་པ་རེད། བརྩམ་དགོས་ཡ་ཁོ་རང་ཡོད་མ་རེད་བ། དེ་གནད་འགག་གཅིག་རེད། ཨ་ནི་ཅིག་རྗེ་ཙོང་ཁ་པ་ཆེན་པོའི་གསུང་ཡ་ལ་བྱས་པ་ཡིན་ན་ཡང་། ང་རང་ཚོ་གཞུང་ཆེན་པོའི་གི་སློབ་གཉེར་དོར་ནས། ཨ་ནི་ཅིག་མན་ངག་ཡིན་ཟེར་ཡ་གི་ཨ་ནི་མི་གཅིག་གི་སྣ་ཁུང་ནང་ལ་མ། ཨ་ནི་ང་རང་ཚོ་ག་ས་ད་ཀོ་ཏོ་ནང་བཞིན་བྱས་ནས་ཤུལ་ཤུལ་མ་བཤད་བཞག་འདུག་དེ་ལ་བློ་གཏད་བཅོལ་རྒྱུ་ཡོད་མ་རེད། གཞུང་ཆེན་པོ་ལ་སློབ་གཉེར་བྱེད་དགོས་རེད། གཞུང་ཆེན་མོ་དེ་སོ་སོ་གི་འཚང་རྒྱ་བའི་གི་ད་ཉམས་ལེན་གྱི་མན་ངག་ལ་ཆགས་སོང་ན། ཨ་ནི་གང་ཟག་དེ་སློབ་གཉེར་བྱེད་པའི་གོ་ཆོད་པ་རེད་ཟེར་ནས་དེ་ཡང་ཡང་གསུང་གི་ཡོད་རེད། དེ་དངོས་གནས་དོན་ལ་ཡང་དེ་འདྲ་ཅིག་རེད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་ནམ་རྒྱུན་ཅིག་ནང་པའི་གཞུང་ནང་ལ་རྟེན་འབྲེལ་ཟེར་དེ་བཤད་ཀྱི་ཡོད་རེད་བ། རྟེན་འབྲེལ་ཟེར་མཁན་དེ་བཤད་ཡོང་དུས་ག་ལ། འབྲས་བུ་གང་ཞིག་ཅིག་ཡིན་ན་ཡང་རྒྱུ་རྐྱེན་མང་པོ་ཚོགས་ནས་ཡོང་དགོས་རེད་མ་གཏོགས་ཅིག་གིས། རྒྱུ་གཅིག་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ཡོང་ཐབས་མེད་པ། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གཅིག་ཟེར་དེ་ཡོང་ཐབས་ཁོ་རང་ཡོད་མ་རེད་བ། ཅིག་ཕྱི་རོལ་གྱི་ང་ཚོ་གི་ཕྱི་ཡི་གནས་ཚུལ་ནང་ལ་ཕར་བལྟ་འོང་དུས་ག་ལ། ཁོ་འབྲས་བུ་གང་ཅི་ཅིག་ཡིན་ན་ཡང་འབྲས་བུ་གཅིག་དེ། ཁོ་འབྲས་ཡ་དེ་ལ་ཁོ་རྒྱུ་རྐྱེན་མང་པོ་མང་པོ་ཚོགས་ནས་ཡོང་དགོས་པ་ཅིག་རེད་མ་གཏོགས་ཅིག་གིས་རྒྱུ་རྐྱེན་གཅིག་གི་འབྲས་བུ་གཅིག་ཟེར་ཡ་དེ་ཡོང་ཐབས་ཁོ་རང་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་ག་ལ། ང་ཚོ་ཅིག་ཕྱི་རོལ་གྱི་ང་ཚོ་རེད་བ། ཅིག་གནས་ཚུལ་རགས་པ་དེ་འདྲ་ཅིག་ཁོ་ཅིག་གྲུབ་པ་ལ་ཡང་རྒྱུ་རྐྱེན་མང་པོ་ཞིག་ཚོགས་དགོས་ཀྱི་ཡོད་ན། ཨ་ནི་ཅིག་ཐར་པའི་གོ་འཕང་ཐོབ་ཟེར་ཡ་འདྲ་པོ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་འདྲ་པོ་དང་། ཅིག་སྐྱེ་བ་ཕྱི་མ་ལ་དཔེ་ག་རེ་ཟེར་དགོས་རེད། ཅིག་བདེ་བ་ཅན་གྱི་ཞིང་ཁམས་དང་དག་ཞིང་ལ་སྐྱེ་ཡ་དེ་ལ་རྒྱུ་རྐྱེན་གཅིག་ཐོག་ནས་ཡོང་གི་རེད་ཟེར་ཡ་དེ་ཁོ། སངས་རྒྱས་ཁོ་རང་གིས་ང་ཚོ་ཅིག་རྟེན་འབྲེལ་ཟེར་ཡ་སྐད་ཆ་དེ་དང་ཁོ་རང་དངོས་སུ་ག་རེ་ཟེར་དགོས་རེད། མི་མཐུན་པ་འདྲ་པོ་ཆགས་བསྡད་ཀྱི་འདུག་དེ་གནད་འགག་གཅིག་རེད། དེ་ནས་ག་རེ་ཟེར་དགོས་རེད། ད་ངས་ད་དུང་སྐད་ཆ་བཤད་བསྡད་པ་དེ་གས་དེ་དངོས་གནས་ང་རང་གི་སེམས་ལ་ཕ་གི་ཅིག་སློབ་གཉེར་བྱེད་སྟངས་ཀྱི་ཐོག་ལ་ཕ་གི་མི་མང་པོ་དང་མཇལ་ནས་དཀའ་ངལ་འཕྲད་བསྡད་པ་དེ་གས་དེ། ཨ་ནི་ད་ལྟ་ང་རང་ཚོ་གི་ད་ལྟ་འདི་ལ་ཞུགས་བསྡད་པའི་སློབ་མ་རྣམས་ཀྱིས་ཡང་ག་རེ་ཟེར། ད་ཅིག་ཕན་ཐོགས་འདྲ་པོ་ཅུང་ཟད་སློབ་གཉེར་བྱེད་ཡག་གི་ཐབས་ལམ་གྱི་ཐོག་ལ་འགྱུར་བ་འདྲ་པོ་ཏོག་ཙམ་བཏང་ཐུབ་ན། ཕན་ཐོགས་འདྲ་པོ་ཏོག་ཙམ་ཡོད་ན་སྙམ་པའི་ཐོག་ནས། ཟོལ་མེད་ཀྱི་ཐོག་ནས། འཛེམ་ཟོན་མེད་པའི་ཐོག་ནས། ཨ་ནི་དཔེ་ཀུན་སློང་རྣམ་པར་དག་པའི་ཐོག་ནས་ཞུས་པ་ཡིན་ཟེར་བ། དེ་རེད་མ་གཏོགས་ངས་ཡང་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་མཚན་སྔགས་དང་གཟུངས་སྔགས་བགྲངས་པ་ཡིན་ན་ཕན་ཐོགས་མེད་རེད་ཟེར་འདི་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཕན་ཐོགས་ཡོད་རེད། གཟུངས་སྔགས་བགྲང་དགོས་ཀྱི་རེད། དེ་དང་མཉམ་དུ་གཙོ་བོ་དགོངས་པ་བཞེས་ས་དེ་སློབ་གཉེར་གྱི་ཐོག་ལ་དགོངས་པ་བཞེས་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད། འོ་འདི་ཞུ་དགོས་པ་རེད་ད། དེ་ནས་ད་དེ་གནས་ཚུལ་དེ་ད་ག་ཟེར་བྱས། དེ་ནས་ད་ང་རང་ཚོ་དངོས་གཞི་སློབ་གཉེར་བྱེད་པའི་གནས་སྐབས་དེ་ལ་དཔེར་ན། ད་ང་ག་རེ་ཟེར་དགོས་རེད། ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕ་གི་སློབ་ཁྲིད་བྱས་བྱས་ཕ་གི་ད་དཔེ་ལོ་བཅུ་ཕྲག་ལྷག་འགྲོ་གི་ཡོད་རེད། དེ་འདྲའི་གི་ཅིག་ཉུང་ཉུང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དངོས་གཞི་སློབ་ཁྲིད་ཉན་བསྡད་པའི་གནས་སྐབས་དེ་ལ། གལ་སྲིད་ཨ་ནི་སོ་སོ་གི་སློབ་ཁྲིད་ཉན་པ་དང་མཉམ་དུ་ཅིག་དགེ་རྒན་རྣམ་པ་ཚོ་གིས་མར་ཁྲིད་བཞག་རྒྱུ་གི་དཔེ་ཁྲིད་དེ་སྒྲ་འཇུག་བྱེད་ཀྱི་ཡོད་ན། ངས་བྱས་ན་ཨ་ནི་སོ་སོ་གི་དེབ་ཀྱི་ཐོག་ལ་ཟུར་ཁྲིད་དེ་དཔེ་ཁྲིད་ཉན་བསྡད་པའི་གནས་སྐབས་དེ་ལ་ ཟུར་ཁྲིད་དེ་མ་རྒྱག་ན་ཡག་པོ་འདུག་གསུངས་འདྲ་པོ་ཅིག་གང་ཡིན་ཟེར་ན། ཟུར་ཁྲིད་མ་རྒྱག་བསྡད་པའི་གནས་སྐབས་དེ་ལ་དེ་ནས་ཡང་ཅིག་སེམས་ཀྱི་ཟུར་ཙམ་པ་གཅིག་ལ། བོད་ཀྱི་ཟུར་ཁྲིད་ཀྱི་ཐོག་ལ་བསམ་བློ་དེ་གཏོད་དགོས་དུས་ཙ་ནས་ཨ་ནི། སོ་སོ་དགེ་རྒན་གྱིས་དངོས་སུ་མདུན་ནས་མར་ཉན་བཞག་རྒྱུ་གི་སློབ་ཚན་དེ་སེམས་ལ་ཏག་ཏག་འཇགས་མ་ཐུབ་ཡ། དགེ་རྒན་གྱི་སློབ་ཁྲིད་ཉན་པའི་གནས་སྐབས་དེ་ལ་དཔེ། ག་སོ་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་དགེ་རྒན་གྱིས་སློབ་ཁྲིད་ཁྲིད་བཞག་རྒྱུ་དེ་གི་ཐོག་ལ་སེམས་པ་དེ་བཞག་ཐུབ་པ་ཡིན་ན། ཨ་ནི་སོ་སོ་དཔེ་ག་སོ་ད་སློབ་ཚན་ང་ཚོ་མཇུག་རྫོགས་ཚར་བའི་རྗེས་ལ་ཨ་ནི་སོ་སོ་ཕ་གི་ནང་ལ་ཕར་སླེབས་ཚར་བའི་རྗེས་ལ་ཡང་བསྐྱར་བསྐྱར་དུ་སྒྲ་འཇུག་དང་། དེ་གའི་དེ་ཉན་ནས་ཡང་བསྐྱར་བསྐྱར་དུ་གནད་འགག་ཆེ་བའི་རིགས་དེ་གའི་དེ་ཟུར་ཁྲིད་བཏབ་པ་དང་དེ་འདྲ་བྱས་ཐུབ་ན་དཔེ་ཡག་པོ་ཡོད་ས་རེད་དྲན། ག་རེ་ཟེར་ན་ཡང་ཅིག་དེ་འདྲ་གི་ཡང་ཅིག་ཆ་རྐྱེན་མེད་མཁན་ཡིན་ན་ཨ་ནི་ཁོ། དངོས་གཞི་ང་ཚོ་ཅིག་སློབ་ཚན་ཁྲིད་པའི་གནས་སྐབས་དེ་ལ་ཟུར་ཁྲིད་འདྲ་པོ་བརྗེད་ཐོ་འདྲ་པོ་མ་བཀལ་ཐབས་མེད་རེད་བ་མ་གཏོགས་གཞན་དེ་འདྲ་མ་བྱས་ན། ཕན་ཐོགས་ཆེ་བ་ཡོད་ས་རེད་གསུངས་སོང་འདྲ་པོ་ཅིག་གང་ཡིན་ཟེར་ན་ཁོ། སེམས་དེ་བློ་གཅིག་སེམས་གཅིག་གི་ཐོག་ནས་སེམས་དེ་ཕ་གི་སློབ་ཁྲིད་ཉན་ཡག་གི་ཐོག་ལ་སླེབས་ཐུབ་ཀྱི་ཡོད་མ་རེད་བ། ཨོ། དེ་འདྲ་ཡིན་དུས་ཀ་དེའི་ཐོག་ནས་ཡང་ཅིག་གནད་འགག་ཆེ་བའི་གི་དགེ་རྒན་གྱི་སློབ་ཚན་ཁྲིད་བཞག་རྒྱུ་མང་པོ་ཅིག་སེམས་ཀྱི་འཇུ་མ་ཐུབ་ཡ་དང་དེ་འདྲ་གི་དཀའ་ངལ་ཡོང་གི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད་ད། སློབ་ཚན་སློབ་སྦྱོང་ག་འདྲ་ཞིག་བྱས་པ་ཡིན་ན་ཡང་སློབ་སྦྱོང་དེ། ཁོ་དགེ་རྒན་གྱི་མདུན་ནས་སློབ་ཚན་ཉན་པ་ཙམ་གྱིས་ད་ག་རང་དེ་གི་ཡིད་ཚིམ་ནས་བསྡད་ན་རྩ་བ་ཉིད་ནས་སློབ་སྦྱོང་དེ་ཡར་རྒྱས་དང་ཨ་ནི་སོ་སོ་ལ་ག་ས་ནུས་པ་ཐོན་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དགེ་རྒན་གྱིས་ཁྲིད་བཞག་རྒྱུ་གི་སློབ་ཚན་དེ་ཨ་ནི་སོ་སོ་པའི་ག་སོ་རེད་ཕར་ནང་ལ་ཕར་སླེབས་ཚར་བའི་རྗེས་ལ་ཡང་བསྐྱར་བསྐྱར་དུ་ཞིབ་ཚགས་ཀྱི་ཐོག་ནས་ལན་མ་གཅིག་གཉིས་གསུམ་ཉན་ཡ་དང་། སྐར་མ་གི་སློབ་ཚན་ག་རེ་ཁྲིད་ཀྱི་ཡོད་ན་ཡང་སློབ་ཚན་དེ་དང་འབྲེལ་བ་ཡོད་པའི་གི་ཡང་དཔེ་ཆ་དང་དེབ་དེ་འདྲས་ལྟ་ཡ་དང་། དེ་ཚོ་དཔེ་ཧ་ཅང་གནད་འགག་ཆེན་པོ་རེད། ལྷག་པར་དུ་ཨ་ནི་ཁོ་དགེ་རྒན་གྱི་སློབ་ཚན་ཁྲིད་བཞག་པའི་གནས་སྐབས་ཀྱི་སློབ་ཚན་དེ་གི་དེ་ཕར་སླེབས་ཚར་བའི་རྗེས་ལ་སོ་སོ་གི་དུས་ཚོད་འབད་བརྩོན་བྱས་བྱས་ཨ་ནི་ཟུར་ཁྲིད་བཏང་ནས་མ་བརྗེད་པ་བྱས་ནས་ཨ་ནི་ཉར་ཐུབ་དགོས་ཡ་དེ་ཚོ་དཔེ་ད་ང་ཚོ་སློབ་གཉེར་ཡར་རྒྱས་ལ་དམིགས་པའི་གི་ད་ཐབས་ལམ་གལ་ཆེ་ཤོས་དེ་གི་དེ་ཆགས་བསྡད་ཡོད་རེད། དེ་ནས་ད་དེ་ལས་འདས་པའི་གི་གལ་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་ང་རང་ཚོ་སློབ་མ་ནང་ཕན་ཚུན་བར་ཚོ་ལ་བགྲོ་གླེང་བྱེད་ཡ། གོ་བསྡུར་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། དཔེར་ན་ཆ་བཞག་ན་ང་རང་ཚོ་སྤྱིར་བཏང་གི་ཅིག་རེད་བ། སློབ་ཁྲིད་ཉན་མཁན་གྱི་སློབ་མ་ནང་ཕན་ཚུན་བར་ལ་གོ་བསྡུར་བྱེད་ཡ་དེ། གོ་བསྡུར་བྱས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ང་རང་ཚོ་སློབ་ཁྲིད་ཉན་པའི་གནས་སྐབས་དེ་ལ། དཔེར་ན་ཅིག་མི་གཅིག་20 30 40 50 60གི་སློབ་ཁྲིད་ཉན་ཡོང་ན་སོ་སོ་གོ་སྟངས་མི་འདྲ་བ་མི་འདྲ་བ་གོ་ཡོད་རེད་བ། གཅིག་གིས་གོ་བ་དེ་གཞན་པ་གིས་མ་གོ་བ་ཡོང་སྲིད་ཀྱི་རེད། གཞན་པས་གོ་བ་དེ་གཅིག་གིས་མ་གོ་བ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ཙང་། ཕར་ག་རེ་ཟེར་དགོས་རེད། སློབ་ཚན་ཁྲིད་ཚར་བའི་རྗེས་ལ་ཡང་བསྐྱར་ཞིབ་ཚགས་ཀྱི་ཐོག་ནས་ཨ་ནི། སློབ་ཚན་ཁྲིད་མཇུག་གི་ཐོག་ལ་ཕར་གོ་བསྡུར་བྱས་པ་ཡིན་ན་ཨ་ནི། ང་རང་ཚོ་ངའི་ཤེས་རྒྱུ་དེ་ཁྱོད་རང་གིས་ཡང་བསྐྱར་བསྐྱར་དུ་གོ་འགྲོ་ཡ་གཅིག་དང་ཁྱོད་རང་གི་ཤེས་རྒྱུ་དེ་ངས་ཡང་བསྐྱར་བསྐྱར་དུ་ངས་གོ་མེད་ན་ངས་གོ་འགྲོ་ཡ། དེ་འདྲའི་བྱེད་དུས་ཙང་ནས། མི་30གིས་ད་དཔེར་ན་སློབ་ཚན་ཉན་མཁན་དེ་ལ་མི་30ཡོད་པ་ཆ་བཞག་ན་མི་30གི་གོ་བ་ཡོངས་སུ་རྫོགས་པ་དེ་གོ་བསྡུར་གྱི་ལམ་ནས་བྱས་པ་ཡིན་ན་ཨ་ནི་མི་གཅིག་གི་ཐོག་ལ་སྤུངས་ཐུབ་པ་འདྲ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གོ་བསྡུར་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་རེད། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་རེད། དཔེར་ན་ང་རང་ཚོ་འདི་གདན་ས་གསུམ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་དགེ་རྒན་རྣམ་པ་ཚོ་གི་མདུན་ནས་སློབ་ཚན་ཉན་ཚར་བའི་རྗེས་ལ་ཨ་ནི་ངེས་པར་དུ་འཛིན་གྲྭ་དེ་ཚོ་མཉམ་དུ་ཚོགས་བྱས་ཨ་ནི་དཔེ་ཁྱེད་རང་རྣམས་ལ་རྩོད་པ་བརྩིས་ནས་གོ་བསྡུར་བྱེད་ཡག་གི་ད་དེའི་ལུགས་སྲོལ་དེ་ཤུགས་ཆེན་པོ་ཡོད་ར། འདི་སློབ་གཉེར་བྱེད་ཡག་གི་ཐབས་ལམ་དཔེ་ཨང་དང་པོ་དེ་བརྩི་དགོས་པ་རེད། དགེ་རྒན་གྱི་དཔེ་ཁྲིད་ལས་ཀྱང་ཕ་གི་ཁྱེད་རང་རྣམས་ལ་རྩོད་པ་བརྩི་ཡག་གི་དེ་ཨང་དང་པོ་བརྩི་དགོས་པ་རེད། དེ་བརྩི་དགོས་ཡ་ག་རེ་ཟེར་ན་འདི་གོ་བསྡུར་ཡང་ཡང་བྱས་པ་ཡིན་ན་ནི་དེའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། སློབ་མའི་སེམས་ལ་གོང་དུ་བཤད་ཟིན་པའི་སློབ་ཁྲིད་དེ་གས་དེ་གསལ་པོ་ཆགས་ཡ་དང་། སེམས་ལ་ངེས་པོ་ཆགས་ཡ་དང་། གསར་པ་གོ་ཐུབ་ཡ་དང་། དེ་འདྲའི་གི་ཐོག་ལ་ཁྱད་པར་ཡོད་དུས་གོ་བསྡུར་ངེས་པར་དུ་བྱེད་དགོས་རེད། དེ་གོ་བསྡུར་ཡང་ཡང་བྱེད་དགོས་རེད། ངེས་པར་དུ་བྱེད་དགོས་རེད། ལན་གཅིག་གཉིས་མ་ཡིན་པ་དེ་སྲིད་ཡོད་པ་ཡིན་ན་ལན་གཉིས་གསུམ་བཞི་དེ་འདྲའི་གོ་བསྡུར་ངེས་པར་དུ་བྱེད་དགོས་རེད། དེ་གལ་ཆེན་པོ་རེད། དེ་འདྲའི་བྱེད་དུས་སྐབས་ལ་རྣམ་པ་ཚོ་ད་དེ་ལ་ང་ཚོ་ཅིག་རྩོད་པ་རྩོད་ཡ་དེ་འདྲའི་གི་དུས་ཚོད་དང་མཉམ་དུ་ཚོགས་ཅིག་དེ་འདྲའི་ཡོང་གི་ཡོད་མ་རེད། དེ་ཡིན་ན་ཡང་ཅིག་དྲ་ལམ་གི་ཐོག་ནས་ཕར་ཚུར་གླེང་མོལ་བྱེད་ཡ་དེ་འདྲའི་བྱས་ན་ཕན་ཐོགས་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཤེས་མཁན་དང་མི་ཤེས་མཁན་གྱི་བར་མཚམས་ལ་དེ་ལ་གླེང་མོལ་བྱས་པ་ཡིན་ན་ཕན་ཐོགས་ཡོད་པ་ཙམ་དུ་མ་ཟད། གང་ཡང་མི་ཤེས་མཁན་གྱི་དཔེར་ན་ཅིག་ང་རང་ཚོ་སློབ་མ་བཞི་ལྔ་ཙམ་གྱིས་མཉམ་དུ་ཚོགས་ནས་གོ་བསྡུར་མ་བྱས་པ་ལས་གོ་བསྡུར་བྱས་ན་ཕན་ཐོགས་ཆེ་བ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་གང་ཡང་གལ་སྲིད་སློབ་མ་ཚོ་གང་ཡང་གོ་མེད་པ་ཡིན་ན་ཡང་གོ་བསྡུར་མ་བྱས་ན་ཁོ་ད་ག་རེད། ཁོ་དེའི་མགོ་ལ་གནས་བསྡད་ཀྱི་རེད། གོ་བསྡུར་བྱས་པ་ཡིན་ན། ཕར་ཕྱོགས་དེ་གི་གཞན་པ་དེ་ལ་ཚུར་ཅིག་བློ་སྐྱེད་འདྲ་པོ་དེ་འདྲ་གི་སྤྲད་ཡ་ཡོད་མ་རེད། དེ་ཡིན་ན་ཡང་མི་མང་པོའི་བསམ་ཚུལ་འདྲ་མི་འདྲ་མང་པོ་སླེབས་འོང་དུས་སྐབས་ཐེ་ཚོམ་མང་པོ་སྐྱེ་ཡོང་གི་རེད། ཐེ་ཚོམ་སྐྱེ་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་པ་རེད། ད་ང་ཚོ་ནང་ཆོས་སྦྱོང་མཁན་གཅིག་གི་ཐོག་ནས་བྱས་པ་ཡིན་ན། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་ཐེ་ཚོམ་མ་ཟ་ན་ཐེ་ཚོམ་དེ་ཟ་སོང་ན། ཨ་ནི་ག་རེ་ཡོད་རེད་ཟེར་ན་དེ་ནི་ཐེ་ཚོམ་སེལ་ཡག་གི་ཐབས་ཤེས་ལ་འཇུག་གི་རེད། ཐེ་ཚོམ་དེ་ཟ་འོང་དུས་ད་དེའི་དོན་དག་དེ་ག་རེ་ཡིན་ན་ཟེར་ཡག་གི་སོ་སོ་གི་དེ་ ཐེ་ཚོམ་དང་དོགས་པ་དེ་ཕར་བཅད་ཡག་གི་ཐབས་ལམ་བཙལ་གི་རེད་བ། དོགས་པ་དེ་བཅད་ཡག་གི་ཐབས་ལམ་བཙལ་ཡོང་དུས་སྐབས་ལ་ཨ་ནི་ཁོ་དེ་གི་ལན་དེ་སྔ་ཕྱི་མ་གཏོགས་རག་ཡོང་གི་རེད། ཐེ་ཚོམ་རྩ་ནས་མེད་པ་ཡིན་ན་ཨ་ནི་མི་ཤེས་པ་དེ་མི་ཤེས་པ་རང་གཅིག་ལ་ལྷག་འགྲོ་གི་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་རྗེས་ལ་ཤེས་མཁན་ཆགས་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་ཅིག་སྙན་ཚིག་ག་རེ་ཡིན་ན་ཡང་གཞུང་ནང་པའི་གཞུང་གི་དོན་དག་ཡིན་ན་ག་རེ་ཡིན་ན་ཡང་ཁོ་དོན་དག་དེ་ཅིག་ཐག་ཆོད་པའི་དོན་དག་དེ་ཤེས་པ་ལ་ཐེ་ཚོམ་ངེས་པར་དུ་སྔོན་ལ་འགྲོ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ངས་ག་རེ་ཞུ་དགོས་པ་རེད་ཟེར་ན་ང་རང་ཚོ་ཅིག་སློབ་མ་ནང་ཕན་ཚུན་བར་ས་ལ་གོ་བསྡུར་བྱས་པ་དེ་གང་ཡང་མི་ཤེས་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། གལ་སྲིད་ཡོང་པའི་དབང་དུ་བྱས་པ་ཡིན་ན་གོ་བསྡུར་བྱས་པ་ཡིན་ན་དོགས་པ་མང་པོ་སླེབས་ཡག་ཁྱད་པར་ཡོད་རེད། ད་ཁོས་འདི་ག་རེ་ཡིན་ན། འདི་ག་རེ་ཡིན་ན། འདི་ག་རེ་ཡིན་ན། ཐག་ཆོད་པའི་ལན་རག་གི་མ་རེད་དེ། དོགས་པ་སླེབས་སོང་ན་ཨ་ནི་དེའི་ཐོག་ནས་དོགས་པ་དེ་སེལ་ཡག་གི་ཐབས་ལམ་དེ་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་གོ་བསྡུར་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ད་དེ་རྗེས་སྐུལ་དེ་ལ་ག་རེ་ཟེར་དགོས་རེད། ད་ང་རང་ཚོ་བ་ན་དེ་འདྲ་ཡིན་ན་ད་སློབ་གཉེར་གྱི་རིམ་པ་འདྲ་པོ་དེ་ག་འདྲ་ཞིག་ཡོང་དགོས་རེད། སློབ་གཉེར་གྱི་གོ་རིམ་འདྲ་པོ་དེ་ག་འདྲ་བྱས་ནས་གོ་རིམ་དེ་ཡོང་དགོས་རེད་ཟེར་ན། ད་དེའི་ཐོག་ལ་ངས་སྐར་མ་ཁ་ཤས་ཤིག་ལ་ངོ་སྤྲོད་བྱེད་ཡ་ཡིན། དཔེར་ན། ཅིག་གདན་ས་གསུམ་འདྲ་པོ་དེ་འདྲས་ཀྱི་སློབ་གཉེར་གྱི་ད་བཤད་གྲྭ་ཤུགས་ཆེན་པོ་ཡོད་ས་དེ་ཚོ་ལ་སྤྱི་རྒྱུད་ཀྱི་ཐོག་ནས་ག་འདྲ་ཡོད་རེད་ཟེར་ན། དང་པོ་བསྡུས་གྲྭ་སྦྱང་། དེ་ནས་བློ་རིག་སྦྱང་། དེ་ནས་རྟགས་རིགས་སྦྱང་། དེ་ནས་གྲུབ་མཐའ་སྦྱང་། དེ་ནས་ས་ལམ་སྦྱང་། དེ་ནས་ཕར་ཕྱིན་སྦྱང་། དེ་ནས་དབུ་མ་སྦྱང་། འདུག་སེ་སྦྱང་འགྲོ་གི་རེད། གསུམ་པ་དེ་ལ་རྟགས་རིགས་བྱས། དེ་ནས་དེའི་གཞུག་གུ་གྲུབ་མཐའ། དེའི་གཞུག་གུ་ས་ལམ། དེའི་གཞུག་གུ་ཕར་ཕྱིན། དེའི་གཞུག་གུ་དབུ་མ། དེ་འདྲའི་གོ་རིམ་ཅིག་ཡོད་རེད། དེ་ནས་སྔོན་མ་ང་ཚོ་ག་རེ་ཟེར་དགོས་རེད། ཡི་གེ་ཐེག་གསུམ་བཤད་སྒྲུབ་ཆོས་གླིང་། ཕ་གི་རྡོ་རྗེ་གདན་ལ་བཙུགས་བཞག་རྒྱུ་གི་ད་ལྟ་སློབ་གཉེར་གྱི་བསྟི་གནས་དེ་དང་། ནེ་པ་ལི་བཙུགས་བཞག་རྒྱུ་གི་སློབ་གཉེར་གྱི་བསྟི་གནས་དེ་གཉིས་ཐོག་མ་བཙུགས་དུས། གནད་འགག་ཆེ་ཤོས་དེ་ག་རེ་བརྩིས་ཡོད་རེད་ཟེར་ན། སློབ་ཚན་སྒྲིག་སྟངས་ཀྱི་ཐོག་ལ་གནད་འགག་བརྩིས་ཡོད་རེད། དེ་འདྲ་ཙང་སློབ་ཚན་སྒྲིག་སྟངས་ཀྱི་ཐོག་ལ་ཕལ་ཆེར་པའི་དུས་ཚོད་པའི་རྒྱུན་རིང་པོ་བཏང་ནས་གོ་བསྡུར་བྱས་བྱས། སློབ་ཚན་སྒྲིག་ཡག་དེ་གནད་འགག་ཆེན་པོ་ཞིག་རེད། སློབ་ཚན་སྒྲིག་སྟངས་དེ་ཡག་པོ་ཞིག་མ་འགྲིག་པ་ཡིན་ན། ཨ་ནི་སློབ་སྦྱོང་བྱེད་མཁན་གྱི་ཨ་ནི་སློབ་མ་རྣམ་པ་ཚོ་གིས་སློབ་སྦྱོང་བྱེད་པའི་གནས་སྐབས་དེ་ལ་ཏག་ཏག་ནུས་པ་ཡག་པོ་ཐོན་པ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་ནས། སློབ་ཚན་སྒྲིག་སྟངས་འདྲ་པོ་དེ་ད་ཅིག་བསམ་བློ་མང་པོ་བཏང་ནས་སློབ་ཚན་དེ་འདྲ་བཙུགས་པ་རེད། གོ་རིམ་འདྲ་པོ་དེ། དེ་ནས་ད་ཅིག་བསྡུས་གྲྭ་ཟེར་དེ་ག་རེ་རེད། ངས་ངོ་སྤྲོད་བྱས་པ་ཡིན་ན། བསྡུས་གྲྭ་ནང་ལ་ཡོད་བསྡད་པའི་གི་མིང་ཚིག་མང་ཆེ་བ་དེ་གཞུང་བཀའ་པོད་ལྔ་ནང་རྣམ་འགྲེལ་ནས་ཚུར་བསྟན་རྒྱུ་ཆགས་བསྡད་ཡོད་རེད། དེ་ནས་ད་ཅིག་བསྡུས་གྲྭ་སྦྱངས་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། འདི་མིང་ཚིག་གི་ངོ་སྤྲོད་བྱེད་སྟངས་འདྲ་པོ་དེ། མིང་ཚིག་ངོ་སྤྲོད་བྱེད་སྟངས་འདྲ་པོ་དེ་རིགས་ལམ་གྱི་ཐོག་ནས་ངོ་སྤྲོད་བྱས་ཡོད་རེད། རིགས་ལམ་ཟེར་ཡ་དེ་ག་རེ་རེད་ཟེར་ན། དོན་དག་ག་རེ་ཡིན་ན་ཡང་དོན་དག་དེ་གི་ཁྱད་པར་ཞིབ་ཚགས་པོ་ཕར་འཇལ་ཡག་གི་དེ་ནི་ང་ཚོ་ཐབས་ཤེས་ཤིག་ལ་ཟེར་དགོས་རེད། དཔེར་ན་ཅིག་མུ་གསུམ་ཟེར་ཡ་འདྲ་པོ་དང་། མུ་བཞི་ཟེར་ཡ་འདྲ་པོ་དང་། འགལ་བ་ཟེར་ཡ་འདྲ་པོ་དང་། དེ་གཅིག་ཟེར་ཡ་འདྲ་པོ་དེ་སྐད་ཆ་དེ། ཁོ་དོན་དག་དེ་གཉིས་ཀྱི་བར་མཚམས་ལ་དེ་ལ་ཨ་ནི་ཁྱད་པར་དེ་སྣེ་གཅིག་གི་ཐོག་ནས་ཁྱད་པར་མ་ཡིན་པ། སྣེ་བཞི་ལྔ་དྲུག་བདུན་བརྒྱད་དགུ་གི་ཐོག་ནས་དོན་དག་དེ་གཉིས་ཀྱི་བར་མཚམས་ལ་ཁྱད་པར་ག་རེ་ཡོད་ཟེར་ནས་ཁྱད་པར་ཞིབ་ཚགས་ཕར་འཇལ་ཡག་གི་ཐབས་ཤེས་དེ་ལ་རིགས་ལམ་ཟེར་གྱི་འདུག་དེ་ཡིན་དུས་ང་ཚོ་བསྡུས་གྲྭ་འདྲ་པོ་ཅིག་ཡིན་ན་ཁོ་སྦྱངས་པ་ཡིན་ན་དེའི་རྗེས་མ། རྣམ་འགྲེལ་ནང་ལ་བཤད་བཞག་རྒྱུ་གི་མིང་ཚིག་དེ་གའི་དེ་སོ་སོས་ཤེས་ཡོང་གི་ཡོད་པ་ཙམ་མ་ཟད། མིང་ཚིག་དེ་ངོ་སྤྲོད་བྱེད་ཡག་གི་ཐབས་ལམ་དེ། དོན་དག་ངོ་སྤྲོད་བྱེད་ཡག་གི་ཐབས་ལམ་དེ་རིགས་ལམ་གྱི་ཐོག་ནས་ཐབས་ལམ་དེ་ངོ་སྤྲོད་བྱས་ཡོད་རེད། དེ་བྱེད་དུས་སྐབས་ལ་ཧ་ཅང་གི་དེ་ནི་གལ་ཆེན་པོ་ཆགས་ཡོད་རེད། དེའི་རིགས་ལམ་གྱི་འགྲོ་སྟངས་འདྲ་པོ་དེ། དེ་གཅིག་རེད་ཟེར། ད་ག་རེ་ཟེར་དགོས་རེད། བློ་རིག་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། བློ་རིག་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཧ་ཅང་གལ་ཆེན་པོ་ཆགས་བསྡད་རེད། དཔེར་ན་ང་ཚོ་ཆ་བཞག་ན། གཞུང་བཀའ་པོད་ལྔ་ཡོངས་རྫོགས་ཀྱི་ནང་ལ་བློ་རིག་ཐད་ཀར་འབྲེལ་བ་ཡོད་རེད། བློ་རིག་གི་མིང་ཚིག་དེ་གའི་དེ་གཞུང་བཀའ་པོད་ལྔ་ཡོངས་རྫོགས་ནང་99%་བློ་རིག་གི་མིང་ཚིག་རྐྱང་རྐྱང་བེད་སྤྱོད་བཏང་དགོས་རེད། དེ་འདྲ་ཡིན་དུས་སྐབས་ལ་བློ་རིག་གི་ཐ་སྙད་དང་མིང་ཚིག་དེ་གའི་དེ་ཏག་ཏག་ཡག་པོ་ཅིག་མ་ཤེས་པ་ཡིན་ན། དཔེར་ན་ཅིག་བློ་རིག་བདུན་ཟེར་ཡ་འདྲ་པོ། བློ་རིག་གསུམ་ཟེར་ཡ་འདྲ་པོ། བློ་རིག་གཉིས་ཟེར་ཡ་འདྲ་པོ། དེ་ནས་ང་ཚོ་ཅིག་སེམས་དང་སེམས་བྱུང་ཟེར་ཡ་འདྲ་པོ། རྣམ་གཞག་དེ་གའི་དེ་གོ་བདེ་དེ་དེ་དོན་དག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། རྗེས་མ་ཨ་ནི་ག་རེ་ཟེར་ང་ཚོ་ཅིག་གཞུང་ཆེན་མོ། གཞུང་བཀའ་པོད་ལྔ་འདྲ་པོ་དེ་འདྲ་ཡར་བལྟ་འོང་དུས་ཙ་ནས་ཨ་ནི་ཁོ་དེ་གི་མིང་ཚིག་ལ་རྨོངས་འགྲོ་ཡ། དེ་འདྲ་ཡིན་དུས་བློ་རིག་དེ་གཞུང་བཀའ་པོད་ལྔ་དང་ཐད་ཀར་འབྲེལ་བ་ཡོད་རེད། ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། ག་ཟེར་ན་བློ་རིག་གི་ང་ཚོ་ཅིག་ཐ་སྙད་དང་དོན་དག་དེ་གའི་དེ་གཞུང་བཀའ་པོད་ལྔ་ནང་ལ་ཕལ་ཆེར་99%་དེ་འགོ་བ་རེད། གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལུང་རིགས་ཡིན་ན་ད་ག་རང་རེད། སྔགས་ཡིན་ན་ད་ག་རང་རེད། གཅིག་པ་རེད། ད་རྟགས་རིགས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཁོ་དེ་གི་རིགས་པ། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། དེ་མ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་གི་གཙོ་བོ་དེ། ད་གིན་ང་ཚོ་བསྡུས་གྲྭ་དང་བློ་རིག་ནང་སྟོན་བྱ་རྒྱུ་དེ་གི་གནས་ཚུལ་དེ་རིགས་པའི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་ཨ་ནི་དཔེ་གསལ་པོ་བྱས་ནས་ཨ་ནི་སྒྲུབ་ཡག་གི་ཐབས་ལམ་དཔེ་ ག་སོ་གཞི་ཚ་ཤོས་བསྟན་ཚར་བའི་ད་གཞུང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་རེད་བ། ཅིག་བློ་རྟགས་སྡེ་སྲིད་དེ་ཡག་པོ་ཅིག་སྦྱངས་ནས་དེའི་ཐོག་ནས་རིག་པའི་འགྲོས་འདྲ་བོ་ཅིག་ཏག་ཏག་ཅིག་ཡག་པོ་ཅིག་སླེབས་སོང་ན། དེ་ནས་རྗེས་མ་གཞུང་ཆེན་མོ་ལ་བལྟ་འོང་དུས་ཙང་ནས། ང་ཚོ་ཅིག་རྩོད་པ་དང་བློ་རྟགས་སྡེ་སྲིད་ཀྱི་རིགས་ལམ་གྱི་འགྲོས་དེ་སྔོན་དུ་མ་འགྲོ་མཁན་གྱི། ང་ཚོ་ཅིག་བཀའ་པོད་ལྔ་ལ་སློབ་སྦྱོང་བྱེད་མཁན་དང་། དེའི་སྔོན་དུ་འགྲོ་ཡོད་མཁན་གྱི་ཨ་ནི་བཀའ་པོད་ལྔ་ལ་སློབ་སྦྱོང་བྱེད་མཁན་གྱི་བར་མཚམས་ལ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། སྔོན་ལ་བློ་རྟགས་སྡེ་སྲིད་ཀྱིས་མཚོན་པའི་སྔོན་འགྲོ་དེ་གས་དེ་ཞིབ་ཚགས་ཀྱི་ཐོག་ནས། དེ་ཡང་ང་ཚོ་ཅིག་གོ་བསྡུར་དང་རྩོད་པའི་གི་ལམ་ནས་སྦྱངས་ཡོད་མཁན་ཅིག་གལ་སྲིད་ཡིན་པ་ཡིན་ན། ཨ་ནི་ཁྱད་པར་ག་རེ་ཡོད་རེད་ཟེར་ན། དཔེ་དོན་དག་ག་རེའི་ཐོག་ལ་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཞིབ་ཚགས་ལས་འདྲ་གི་མ་རེད། གཏིང་ཟབ་ལས་འདྲ་གི་མ་རེད། ཧ་ཅང་གི་ཞིབ་ཚགས་པོ་དང་གཏིང་ཟབ་པོ་དང་ནང་ཚན་གྱི་ཁྱད་པར་ཕྲ་མོ་ཅིག་ན་ཡང་ཕན་ཚུན་སྤུ་རིས་མ་ཆད་པ་ཞིག་ནས་ཕྱེ་ནས་འགྲེལ་བཤད་རྒྱག་ཐུབ་ཡ། དྲི་བ་འདྲ་བོ་ཅིག་ཡིན་ན་ཡང་དྲི་བ་ག་ཚོད་བཀོད་པ་ཡིན་ན་གཏིང་ཟབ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 ་དང་གསལ་གསལ་འགྲོ་ཡ་གི་དེ་འདྲ་གི་ཕན་ཐོགས་ཡོད་རེད། སྔོན་འགྲོ་ད་འདི་དེ་གི་དེ་འགྲོ་ཡོད་ན། དེ་ནས་དེ་གཅིག་པུ་དེ་ལ་གྲུབ་མཐའ་དང་ས་ལམ་འདྲ་བོ་ཅིག་དེ་སྲིད་ཐུན་མཚམས་ཅིག་གི་སྟེང་ལ་སྦྱོར་ཡོད་ན། ད་དེ་གི་དེ་ཡག་པོ་ཅིག་སྤུས་དག་པོ་ཅིག་དཔེར་ན། ག་ཚོད་འགོར་བ་ཡིན་ན་ཡང་དེ་གི་དེ་སྦྱངས་དེ་ལ་ལོ་གཉིས་ལྷག་འགོར་མ་རེད། དེ་འདྲས་ཅིག་སྦྱངས་ཡོད་མཁན་ཅིག་ཡིན་ན་ལོ་གཉིས་ནས་གསུམ། དེ་འདྲས་ཅིག་སྦྱངས་ཡོད་མཁན་ཅིག་ཡིན་ན་ཨ་ནི་རྗེས་ལ་སོ་སོ་གི་གཞུང་ཆེན་མོ་དེ་གི་དེ་བལྟས་པ་ཡིན་ན། གང་ལ་གང་འཚམ་སོ་སོ་གོ་ཐུབ་ཀྱི་རེད། དཔེར་ན་དགེ་རྒན་གྱི་མདུན་ནས་སློབ་ཁྲིད་མ་བྱས་པ་ཡིན་ན་ཡང་། ཅིག་བརྒྱ་ཆ་འདྲ་བོ་བརྩིས་པ་ཡིན་ན་བརྒྱ་ཆ་གང་ལ་གང་འཚམ་དཔེར་ན་བརྒྱ་ཆ་30་40་སོ་སོ་རང་གི་ཐོག་ནས་བོད་ཀྱི་དཔེ་ཆ་ལྟ་བ་ཡིན་ན་གོ་ཐུབ་པ་དེ་འདྲ་ཆགས་ཀྱི་རེད། དེ་འདྲ་ཙང་སྔོན་འགྲོ་གི་ད་འདི་གསུམ་དེའི་སྒང་ལ་གྲུབ་མཐའ་དང་ས་ལམ་དེ་གི་དེ་སྦྱང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ག་རེ་ཟེར་ང་རང་ཚོ་བོད་ཀྱི་ཐོས་བསམ་བཤད་སྒྲུབ་འཆད་ཉན་གྱི་བོད་ཀྱི་ཅིག་སློབ་ཚན་སྒྲིག་དུས་ཙམ་ནས་གོ་རིམ་དེ་ནང་བཞིན་ཅིག་ནས་བསྒྲིགས་ཡོད་རེད། འདི་གནད་འགག་ཡོད་པ་དེ་མཐོང་ནས་གོ་རིམ་དེ་ནང་བཞིན་ཅིག་ནས་བསྒྲིགས་ཡོད་རེད་ལ། ང་རང་ཚོ་ད་ལྟ་འདི་གི་དྲ་ལམ་གྱི་ཐོག་ནས་ད་རྗེས་མ་དེ་སྲིད་རིམ་པའི་བར་དུ་སློབ་ཚན་ཁྲིད་ཡས་ཡིན་དུས་ཀ་ནས་གོ་རིམ་དེ་དེ་ནང་བཞིན་ཅིག་ནས་འགྲོ་ཐུབ་ཡ་གི་ད་ང་ཚོ་ཅིག་རེ་བ་དང་དེ་འདྲ་བྱེད་དགོས་པ་རེད། ཨང་། དེ་ནས་ད་ད་རེས་དངོས་གནས་བྱས་ན་དེ་སྲིད་ཆུ་ཚོད་1་གི་ཕྱེད་ཀ་རེད་འདུག་བ། ད་ངས་ད་ལྟ་ད་རེས་ང་ཚོ་སློབ་ཚན་འགོ་མ་ཚུགས་པའི་སྔོན་ལ་ཨ་ནི་ཅིག་སློབ་སྦྱོང་བྱེད་ཡག་གི་ཐབས་ལམ་ག་འདྲ་རེད། སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། སྔོན་འགྲོ་གི་སྐད་ཆ་དེ་གི་དེ་ད་མཚམས་ད་ག་ཟེར་ལ་ཨ་ནི། ད་རེས་ཀྱི་ང་ཚོ་སློབ་ཁྲིད་དེ་མཚམས་ད་ག་ཟེར་བཞག་གི་ཡིན། ཨ་ནི་ག་རེ་ཟེར་དགོས་རེད། ཡང་ཨ་ནི་ད་རེས་ཀྱི་དུས་ཚོད་ཏག་ཏག་རྫོགས་མ་ཐུབ་པ་བྱས་ནས་ཡང་སྐར་མ་ཁ་ཤས་ཤིག་གི་རྗེས་ལ་ཐུག་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ངལ་འདྲ་བོ་ཏོག་ཙམ་བཟོ་ཡོད་ཀྱི་རེད། ཨ་ནི་དགོངས་དག་ཐུགས་བདེ་ཟེར་ནས་ཞུ་ཡ་ཡིན། ཨ་ནི་རྗེས་མ་ནས་ང་ཚོ་སློབ་ཚན་འགོ་བཙུགས་ཡོང་དུས་སྐབས་ལ་ཨ་ནི་དུས་ཚོད་ག་འདྲ་ཅིག་ལ་གཏན་འབེབས་བྱས་ཡོད་ན་དེ་ཏག་ཏག་ལ་མཚམས་འཇོག་ཐུབ་ཡ་གི་ཨ་ནི་རེ་བ་བྱེད་ཀྱི་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། དགེ་བཀྲ་ཤིས་དོན་གྲུབ། སྐད་སྒྱུར་ཐོག་ལ་ཧ་ཅང་གི་ང་རང་ཡིན་ན་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཅིག་སློབ་ཚན་བཞག་ཚར་བའི་རྗེས་ལ་དཔེ་སེམས་པ་དཔེ་བདེ་ཤིག་ཤིག་འདྲ་བོ་ཆགས་ས་རེད། དེ་འདྲ་ཡིན་ཙང་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དངོས་གནས་ད་ཁྱོད་རང་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ངེད་ཀྱི་སྐྱེས་གནས་ཆགས་བསྡད་ཡོད་རེད། ད་སློབ་མ་རྣམ་པ་ཚོ་གི་ད་ཨ་མཆོག་ཆགས་བསྡད་ཡོད་རེད། ཧ་ཅང་གལ་ཆེན་པོ་རེད་ཟེར། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ལགས། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས།